ད་དྲང་དོན་དུ་ཤེས་པར་བྱའོ་ཟེར་བ། ཡི་གེ་རྟགས་ལ་ང་ཚོ་ཡི་གེ་རིགས་གསུམ་ཁ་ཐུག་འདི་ནང་བཞིན་ཡོད་རེད་བ། འདི་གཅིག་པ་རེད་ཤག་ད་འདི་གཉིས་ཚོ་བསྡུར་ནས་ནི་དཔྱད་པ་བྱས་ན་འགྲིག་གི་འདུག་བ། ཐུན་མོང་མ་ཡིན་པའི་ཉོན་མོངས་སྐོར་དེ། དེ་ནས། ད་ལྟ་ང་ཚོ་འདི་ཐོག་མེད་པའི་ཉོན་མོངས་སྐོར་ཉོན་མོངས་བྱས་ནས། དེ་ལས་རྟགས་འདི་ལ་ག་རེ་སླེབས་སོང་ཟེར་ན། མཐར་ལྟ་ལྷན་ཅིག་ཡོད་མེད་རེད་བ། སྐད་ཆ་ཞིག་རྟགས་ལ་བྱུང་ཡོད་དེ། ཡིན་ན་ཡང་འདི་ལ་ཡོད་པ་དེ་སྲིད་པ་རུ་ཆགས་སོང་རེད་བ། ཐོག་མ་ཡིན་པའི་མ་རིག་པ་དང་འཇིག་ལྟ་དང་མཐར་ལྟ་ལ་ཡང་། ཀུན་ལྟ་དང་ལྷན་ཅིག་གཉིས་ཀ་ཤེས་པར་བྱ་སྟེ་རེད་བ། ཚིག་མངས་སུ་དོགས་ནས་མ་བྲིས་སོ་ཟེར་བ་དེ། ད་ང་ཚོ་གི་དམིགས་ཡུལ་གཙོ་བོ་དེ་ད། ག་རེ་ཟ། ལྟ་བ་ལྔ་ནང་ནས་དེ་འཇིག་ལྟ་ལྡོག་ཡག་གི་ཆེད་དུ་ཡིན་པ་བྱས་རེད་བ། ད་འཇིག་ལྟ་ལྡོག་ཡག་གི་ཆེད་དུ་བྱེད་དུས་སྟོང་ཉིད་ཀྱི་ལྟ་བ་དེ་བློ་ལ་ཤར་ཁག་པོ་འདུག་ཨ་ལས་དགག་བྱ་ཁོ་རང་དགག་བྱ་ངོས་འཛིན་ཡག་པོ་ཞིག་ཡོང་ཁག་པོ་འདུག་རེད་བ། ད་ཡིན་ན་ཡང་ང་ཚོ་ཁོ་འདི་གི་ལྟ་ལྔ་ནང་ནས་ད་མཐར་ལྟ་བྱས་རེད་བ། འདུ་བྱེད་ཐམས་ཅད་རྟག་པར་འཛིན་པའི་རྟག་འཛིན། འདུ་བྱེད་ཐམས་ཅད་རྟག་པར་འཛིན་པའི་རྟག་འཛིན་དེ་ལྡོག་ཡག་གི་ཆེད་དུ་བཅོམ་ལྡན་འདས་ཀྱིས་རྟགས་བཀའ་རྟགས་ཕྱག་རྒྱ་བཞི་ནང་ལས་འདུ་བྱེད་ཐམས་ཅད་མི་རྟག་པར་གསུངས་བཞག་འདུག་རེད་བ། ད་དེ་མི་རྟག་པ་དེ་ཡག་པོ་བསམ་གྱི་ཡིན་ན། ད་ལྟ་བྱང་ཆུབ་སེམས་འགྲེལ་དེ་ཚོའི་ནང་ལོགས་ལ་མི་རྟག་པ་ཕྲ་མོ་དེ་ཡག་པོ་ཅིག་གོ་བ་ཆགས་ན་དེ་གི་ངང་ནས་ལྟ་བ་བདེ་བླག་ཏུ་རྙེད་ཀྱི་རེད་གསུངས་འདུག་རེད་བ། གཅིག་རེད་བ། གཉིས་ནི་ད་ང་རང་ཚོ་དེ་ཉིན་རེ་གི་དེ་མི་ཚེ་ནང་ལ་ཅིག་ག་རེ་ཟ། བློ་དེ་ཕར་ཅིག་སེམས་རྒྱུད་ཆོས་དང་འདྲེས་ངེས་ཅིག་ཡོང་ཡ་ལས་མི་རྟག་པ་དེ་ནུས་པ་ཆེ་ཡོད་ས་རེད་བ། རེད་བ། ལས་དང་པོ་པ་དེ་ཚོ་ལ། འོ་དེ། ནི་དེ་རེད། གཉིས་ནས་ཁོ་ང་ཚོ་སྙིང་རྗེ་སྐྱེ་ཡ་ལ་ཡང་ད་ཆོས་ལ་དམིགས་པའི་སྙིང་རྗེ་དེ་མི་རྟག་པའི་ཁ་ནས་ཤུགས་རྒྱག་དགོས་འདུག་རེད་བ། རྣམ་འགྲེལ་ལེའུ་དང་པོའི་གི་ང་ཚོ་རྟགས་བཀའ་རྟགས་ཕྱག་རྒྱ་བཞི་ནང་ནས་འདུ་བྱེད་ཐམས་ཅད་མི་རྟག་པ་དེ་གསུངས་བསྡད་ཀྱི་འདུག་རེད་བ། ཁོ་འདི་གཙོ་བོ་གཏན་ལ་ཕབ་བསྡད་ཀྱི་འདུག་འོ་ད་འདི་ག་རེ་ཟ། འདི་གང་ལས་ནི་དལ་འབྱོར་རྙེད་དཀའ་དེ་ཚོ་སྦྱར་ནས་འདི་གཉིས་དེ་བསམ་བློ་བཏང་དགོས་ས་རེད་བ། དཔེར་ན་དལ་འབྱོར་རྙེད་དཀའ་འདི་ང་ཚོ་ག་དུས་ན་མི་མ་རྩ་འདི་ལྡན་མཁན་ཅིག་ཚོང་རྒྱག་ཡ་ལ་འཇོན་ཐང་མེད་མཁན་མི་སྐྱོ་པོ་ཅིག་ད་དཔེ་མ་རྩ་ཅི་ཡང་མེད་མཁན་ཆགས་ནས་དཔེ་ཐབས་སྐྱོ་པོ་རེད་ཞེ་པོ་ཅིག་ལྷག་བསྡད་མཁན་ཅིག་ནི་མི་སེམས་བཟང་ཅན་ཅིག་གིས་ད་ཁྱོད་ལ་ངས་མ་རྩ་ཞིག་སྤྲད་དགོས་རེད་བ། མ་རྩ་ཅིག་འདང་ངེས་ཤེས་པ་སྤྲད་དགོས། ཁྱོད་ཚོང་ཅིག་རྒྱོབ་ཟེར་ནས་ཁོ་རེད་བ། མ་རྩ་ཅིག་སྤྲད་ནས་ཨ་ནི་ཁོ་ཡར་བླང་ཡག་གི་ཚོད་རེད་བ། དེ་རེད་འདུག་དཔེར་ན་ང་ཚོ་མི་སྒེར་ལ་འཕྲིན་ལས་27ནང་ནས། འཕྲིན་ལས་27ཡོད་བ། སྐབས་བརྒྱད་པ་ལ། འཕྲིན་ལས་27ནང་ནས་ལམ་སྒྲུབ་པའི་རྟེན་ལ་འགོད་པ་ཟེར་ཆགས་བསྡད་འདུག་ད་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱིས་ང་ཚོ་ཅིག་འཕྲིན་ལས་ཀྱི་འཕྲིན་ལས་བྱས་ནས། དྲིན་ཅན་རྩ་བའི་བླ་མ་དང་དེ་ཚོ་གིས་ད་འཕྲིན་ལས་ཀྱི་ཐོག་ནས་ང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་ཅིག་ལ་ཡར་འགོད་ཤོག་ད་རོ། ལམ་སྒྲུབ་པའི་རྟེན་དེ་ལ་འགོད་ཤོག་པ་དེ་མ་རྩ་སྤྲད་པ་ནང་བཞིན་ཟེར་བ། ད་ཁྱོད་འཁོར་བ་ལས་ཐར་ཡ་ཅིག་བྱེད་ཐུབ་ས་རེད་པས། མ་རྩ་སྤྲད་ཤོག་ད་མ་རྩ་ཡོད་དེ་ཚོང་དུ་མ་སོང་ན། ད་དེ་མ་རྩ་དེ་བེད་སྤྱོད་མ་བྱས་པ་བྱས་དེ་ནས་དེ་འདྲའི་བསྡད་བསྡད་ན། རེད་བ། དེ་འདྲའི་བསྡད་བསྡད་ན་འཆི་བདག་གཤིན་རྗེ་གིས་ཁོ་ད་ཁྱོད། རེད་བ། ད་ཁྱོད་མར་ཡོང་ན་ཡག་ས་རེད་ལབ་སོང་ན་འགྲོ་ཡ་རེད་ད། ཁྱོད་བཞག་ནས་ཕན་ཐོགས་གང་ཡོད་ས་མ་རེད་ཟེར་བ། སྡིག་པ་བསགས་བསྡད་ཟེར་མ་གཏོགས། ཁྱོད་མ་རྩ་དེ་ཁྱོད་ཚོང་ནི་རྒྱབ་ཐུབ་ཀྱི་མི་འདུག་ཟེར་མཁན་བཟོ་འདྲ་ཆགས་ནས་རེད་བ། ད་གཅིག་རེད། གཉིས་ནས་ད་དེ་འདྲ་བྱས་ནས་མ་རྩ་དེ་ཟ་ནས་ཁོ་དེ་ཚེ་རིང་པོ་བསྡད་ན་ཡང་ད་ཞེ་པོ་ཞེ་པོ་ཅིག་ག་ཅིག་བྱས་འདུག་ཡ་རེད་བ། ད་དྲང་པོ་ང་ཚོ་བསམ་བློ་འདི་དཔེ་ཕྱོགས་ཡི་གེ་རྩ་བ་ནས་ཡང་བཏང་དགོས་རེད་བ་ཡ། གང་ཡིན་ཟེར་ན། ཁ་སང་བྱས་དེ་དེ་རིང་བྱས། དེ་རིང་བྱས་སང་ཉིན་བྱས། དེ་རིང་བྱས་ནས་ཁོ་འདི་འཁོར་བ་རེད་དེ་འདུག་ཁོ་གཉིས་རེད་བ། ཁོ་འཁོར་བ་རེད་དེ་ཤག་དེ། ཁ་སང་ང་ཚོ་སྔོན་མ་སྐད་ཆ་བྱུང་ཡོད་རེད། ག་ཡིན་གོ། ཉིན་ཞག་ཕྲུགས་གཅིག་དེ་ལས་སྲིད་པ་ཕྱེད་ཀ་སྦྱར་ཡ་འདུག་བ། རེད་བ། ཨ་ནི་ད་ག་ནང་བཞིན་གྱི་ཞོགས་ཀའི་སྔ་ཐོག་དེ་ང་ཚོ་འདི་གཞོན་པ་བྱས། ག་རེ་ཟ། བྱིས་པ་འདྲ་བོ་དེ་བྱས། ཉིན་གུང་དེ་དར་མ་བྱས། དགོང་དག་དེ་རྒན་འཁོགས་འདྲ་བོ་ཆགས་རེད་བ། ཨ་ནི་མར་གཉིད་ལ་འགྲོ་དུས་ཙམ་པ་ནི་ཤི་བ་འདྲ་བོ་དེ་བྱས་རེད་བ། ཁོ་ཨ་ནི་འདི་ནས་རྨི་ལམ་བཏང་སོང་ན་ག་རེ། ལ། བར་དོ་འདྲ་བོ་ཅིག་རེད་དེ་འདུག་བ། གཉིད་སད་སོང་ན་སྐྱེ་བ་ཕྱི་མ། ད་ད་རང་ཞོགས་ཀས་དེ་ལྕགས་ཕྱེ་མ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ལྕགས་ཕྱེ་མ་འདྲ་བོ་ཆགས་བསྡད་དགོས་ད། ད་གལ་སྲིད་ང་ཚོས་སྐྱེ་བ་སྔ་མ་དྲན་མཁན་ཅིག་ཡིན་པ་ཡིན་ན། སྐྱེ་བ་སྔ་མ་དྲན་མཁན་ཅིག་ཡིན་པ་ཡིན་ན་ང་ཚོ་ཁ་སང་དང་དེ་རིང་ནང་བཞིན་ཆགས་བསྡད་དགོས་ད། སྐྱེ་བ་རེ་རེ་འབྱོར་བ། ཁ་སང་དེ་རིང་བཟོ་འདྲ་ཆགས་འགྲོ་གི་རེད་བ། ག་རེ་བྱས་ནས། ཁོ་ཡི་གེ་སྐྱེ་བ་ལེན་བཞག་དེ་ལ་གྲངས་མེད་པ་རེད་བ། དེ་བྱེད་དུས་སྐྱེ་བ་རེ་རེ་དེ་ང་ཚོ་ལོ་བརྒྱ་དང་ཟེར་དེ། ཁོ་རྣམ་རྟོག་གི་ཕར་རིང་པོ་རེ་བཟོས་རེད་མ་གཏོགས་ཅིག་གི། འདི་འདྲ་ཆགས་འགྲོ་གི་རེད། རེད་བ། ད་དེ་ནི་སྐོར་ར་ཞིབ་པ་རྒྱབ་མ་བྱེད་ཟེར་གྱི་འདུག་ཡ་རེད་བ། སྐོར་ར་རྒྱབ་མ་བྱེད་ཟེར་གྱི་མི་འདུག་བ་ཟེར། ད་དེ་ང་ཚོ་སོ་སོ་གི་དེ། སྐལ་བ་བཟང་པོ་དང་ཁོ་སྙིང་སྟོབས་དེ་ཚོ་སྤོབས་པ་སྐྱེ་ཡ་ལས་ད། ཡི་གེ་ལས། དམྱལ་མནར་མེད་ནས་ཡི་གེ་སངས་རྒྱས་གོ་འཕང་བར་ལ་ཡ་ང་ཚོ་འདུག་བྱས་ནས་ཡ་རྩིས་རེ་བ་བརྒྱབ་ཡོད་ན། དལ་འབྱོར་ཚང་བའི་མི་ལུས་ཁོ་གི་རིམ་པ་ཐོབ་ཡ་དེ་དེ་ཐོབ་པའི་རིམ་པ་དེ། ལ་སྐེད་པ་ལ་སླེབས་པར་གསུངས་འདུག་རོ། ལ་སྐེད་སླེབས་ཚར་རེད་ཟེར་ད། ལ་སྐེད་ལ་རོ། ཕྱེད་ཀ་ཕྱེད་ཀ་བརྒལ་ཚར་ད་ང་ཚོ་ཆུ་དང་མ་སོང་ན། ད་རྒྱ་མཚོ་ཕྱེད་ཀ་འདྲ་བོ་བཅད་ཚར་བ། འོ་ད་དེ་ཉིད་ཚོ་སྦྱར་ནས་ཨེ་ནི། ང་ཚོ་མི་གི་སྐུ་རིམ་དེ་ཚོ་ཕེབས་དུས་ད། འདོན་ཚང་སྐལ་བཟང་དང་དེ་ཚོ་ཅིག་ཁོ་རང་ཚོ་ལྟ་འགྲོ་བ་འཐེན་ཡོད། དེ་ཚོ་འཐེན་གི་རེད་བ། ད་སོ་སོ་འཐེན་མེད་ན། ད་ག་ཚོད་ཁོ་ཁ་གདངས་ཅིག་བསྡད་བསྡད་ན། ཅང་མ་སེང་སང་དྲན་ཉེན་ཁ་ཡོད་རེད་ད། དེ་འདི་འདྲ་ཚོགས་བསྡད་དགོས་ས་ནས། ད་སོ་སོ་གི་མ་དལ་འབྱོར་རྙེད་དཀའ་དང་མི་རྟག་པ་དེ་ཚོ་བསམ་བློ་བཏང་རོགས། ཁོ་ཤ་སྒོམ་བྱས། ད་ཚིག་ཁྱད་པར་ཞེ་དྲག་མེད་ཡིན་ས་རེད། ཡོན་ཏན་གཞིར་གྱུར་མ་འདོན་ཡོད་ན་ཡོན་ཏན་གཞིར་གྱུར་མའི་སྒོ་ནས་བྱས་ན་འགྲིག་གི་རེད། བླ་མ་མཆོད་པ་འདོན་ཡོད་ན་བླ་མ་མཆོད་པ་ཞིང་མཆོག་དམ་པ་རྣམས་མ་དེ་འདྲ་ཤ་སྒོམ་བྱས་ན་འགྲིག་གི་རེད་རོ། ད་ག་བ་ནས་བྱེད་བྱེད་རེད། ཚིག་སྤྱོད་འཇུག་ཚིག་དེ་འདྲ་ཁྱེར་ན་འགྲིག་གི་རེད་རོ། ཁོ་ཚིག་དགོས་ན། ཁོ་ཤ་སྒོམ་བྱས་རོ། ད་ང་ཚོ་ཁ་སང་དེ་ལྟ་ཁྲིད་དེ་ཚོ་ལྟ་ཁྲིད་དྲན་པ་བཞི་ལྡན་དེ་ཚོ། འདི་ནང་ལ། རྩ་བ་གཉིས་ཡོད། རྩ་བ་གཉིས་དེ་ག་རེ། ལ། འོ་དེ་བྱས། ཐེག་པ་ཆེན་པོའི་ལམ་གྱི་རྩ་བ། རེད་བ། ང་ཚོ་ཕ་གིའི་ལམ་རིམ་ཆེན་མོ་ནང་ལ་འདི་རྒྱུ་འབྲས་མན་ངག་བདུན་མ་དེ་མ་གསུངས་དུས་ཙམ་པ་ནི། ག་རེ་ཟ། ཐེག་པ་ཆེན་པོའི་ལམ་གྱི་རྩ་བ་སྙིང་རྗེ་བསྟན་པ་རེད་བ། ལྷག་མ་རྣམས། དེའི་རྒྱུ་དང་འབྲས་བུ་འགྱུར་ཚུལ་ལོ་ཟེར་བ་རེད། སྙིང་རྗེ་གི་རྒྱུ་དང་སྙིང་རྗེ་གི་འབྲས་བུ་འགྱུར་ཚུལ་དེ་བཤད་ཀྱི་རེད་བ། འདི་བློ་དེ་སྐྱེ་ཡི་རྒྱུ་སྒྲུབ་པ་དང་། ཟེར་བརྗོད་འོ་དེ་གི་སླེབས་འོ་ད། བློ་དེ་སྐྱེ་བ་དངོས་ཡིན་ཟེར་བ་དེ། རྩ་བ་གཉིས་དེ་རེད་ཤག་རེད་བ། ད་ང་ཚོ་འདི་གང་ལས། ག་རེ་ཟ། འདི་བྱང་ཆུབ་ཀྱི་སེམས་དང་། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་གཉིས་དེ་ཤེར་ཕྱིན་གྱི་མདོ་ཡི་བརྗོད་བྱ་ཡོད་ན་མེད་ན་དེ་ཆགས་བསྡད་ཀྱི་འདུག་བ། རེད་བ། ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མདོ་སྡེ་རིན་པོ་ཆེ་གི་བརྗོད་བྱ་ཡོད་ན་མེད་ན་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་དེ་རེད་བསྡད་འདུག་བ། ད་དེ་ལས་དེ་ཉམས་སུ་ལེན་སྟངས་འདྲ་བོ་དེ་ལ་ང་ཚོ་དངོས་རྒྱུ་དོན་དུ་གྱུར་ཏེ་དེ་ནས་མར་བཀྲམ་བཞག་ཡོད་རེད་བ། རེད་བ། ཁོག་དེ་བཀྲམ་བཞག་ཡོད་རེད་མ་གཏོགས་ཡིན་རྒྱུ་འདི་གཉིས་འདུས་བསྡད་འདུག་བ། དེ་ནས་ད་འདི་གང་ལས་ང་ཚོ་གསང་སྔགས་ཀྱི་འདི་ལྷག་པའི་ལྷ་སྐུ་བསྒོམས་ནས་ཨ་ནི་དེ་དང་འབྲེལ་ནས་ལྟ་ཡི་མི་སྣང་སྐྱོང་ཡ་དེ་ཚོ་ཟབ་གནད་ཁྱད་པར་ཅན་ཡོད་དུས་ཨ་ནི་རང་ལུས་ལྷ་སྐུ་དྲན་པ་དེ་ཡག་པོ་འདུག་རེད་བ། རེད་བ། ཁོ་བག་ཆགས་ཅིག་བཞག་བསྡད་ཀྱི་རེད་བ། འོ་དེ་རེད་ཤག་ད། འདི་ནས་ག་པར་འགྲོ་སོང་། ད་མཐའ་དག་ལས་ལྷན་སྐྱེས་ཡོད་ན་མཐའ་དག་ལྷན་སྐྱེས་ག་རེ་བཞག་དགོས་རེད། རྟག་འཛིན་ལྷན་སྐྱེས་ཡོད་པར་ཐལ་བཏང་གི་རེད་བ་ད། ལ། གང་ཟག་རྟག་པར་འཛིན་པའི་རྟག་འཛིན་ལྷན་སྐྱེས་ཡོད་པར་ཐལ། ལ། ཧ་ཡི་གོ་མི་འདུག་ད་ག་འདྲ་ཞིག་ལབ་དགོས་ན། གྲུབ་མཐའ་འོག་མས་གཞན་བསལ་བར་མི་བྱའོ། འདི་ལ་བརྟེན་ནས་གང་ཟག་རྟག་འཛིན་རྟོག་པ་ལྷན་སྐྱེས་ཀྱང་མེད་པར་ཤེས་པར་བྱ་སྟེ། ཐལ་འགྱུར་ལུགས་ལ་གང་ཟག་རྟག་འཛིན་རྟོག་པ་ལྷན་སྐྱེས་མེད་ཟེར་ནས་ཐག་བཅད་འགྲོ་བསྡད་ཀྱི་འདུག་ད་འདིར་ག་རེ་གོ་རྒྱུ་ཡོད་ན། ཡ་ད་དེ་གས་དེ་ང་ཚོ་ཧྲོབ་ཙམ་ཅིག་དཔྱད་པ་བྱས་རེད་འགྲོ་བ། དེ་བྱས་ཡ། ད་དེ་ནི་མ་ད་ཁ་སང་ཚབ་དེ་ནི་འགྲོ་ན་ག་ནས་འགྲོ་དགོས་རེད། འོ་དེ་རེད་ཤག་ཀུན་རྫོབ་ཙམ་དེ་གང་ཟག་སུ་ལ་སྣང་བ་དང་མི་སྣང་བའི་ཚུལ་ཟེར་གྱི་འདུག་གཉིས་པ་ནི། དངོས་པོ་འདི་དག་ཀྱང་བྱིས་པ་རྣམས་ལ་ནི་རང་བཞིན་མེད་བཞིན་དུ་དེར་སྣང་བས་སླུ་བར་བྱེད་ལ། འདུ་བྱེད་རྣམས་ནི་བསླུ་བའི་ཆོས། དེས་ན་དེ་དག་རྫུན་པ་ཡིན་ཟེར་བ། འོ་ད་འདི་རེད། ཀུན་རྫོབ་བདེན་པ་དང་བསླུ་བའི་ཆོས་དོན་གཅིག་རེད་བ། ད་བསླུ་སྟངས་དེ་གསུང་གི་འདུག་བ། བསླུ་སྟངས་དེ་ག་འདྲས་སེ་བསླུ་བྲིད་བྱེད་ཀྱི་རེད་ཟེར་ན། དངོས་པོ་འདི་དག་ཀྱང་བྱིས་པ་རྣམས་ལ་ནི་རང་བཞིན་མེད་བཞིན་དུ་དེར་སྣང་བས་སླུ་བར་བྱེད་ལ། དེ་དག་ལས་རེད། ད་དེར་མེད་བཞིན་དུ་དེར་སྣང་དང་ཨ་ནི། དེར་སྣང་དང་། དེ་ནས་སྣང་བ་འདི་གི་བརྒྱུད་ནས་ཞེན་པ་དེ་སླེབས་ཀྱི་རེད། རེད་བ། ད་ཞེན་པ་དེ་སླེབས་དུས་བསླུ་འགྲོ་རེད་ད། སྣང་གཅིག་པོ་བསླུ་ཐུབ་ཀྱི་མེད་ཡིན་པ། ཞེན་སོང་ན་བསླུ་ཡོང་གི་རེད་ད། དེ་རེད་བ། ད་ཞེན་པ་ལ་སྣང་དགོས་རེད། ཁོ་མ་སྣང་ན་ཞེན་ཡས་གང་ཡོད་མ་རེད། རང་བཞིན་མེད་བཞིན་དུ་དེར་སྣང་བས་སླུ་བར་བྱེད་ལ། དེ་དག་ལས་སྔར་བཤད་པའི་གང་ཟག་གསུམ་ནི། བཅོས་མར་གྱུར་པའི་དངོས་པོའི་རྟེན་འབྱུང་། བཅོས་མར་གྱུར་པའི་དངོས་པོའི་རྟེན་ཅིང་འབྲེལ་པར་འབྱུང་བ་ཉིད་ཀྱིས་ནི་ཀུན་རྫོབ་ཙམ་དུ་འགྱུར་གྱི་བདེན་པར་མི་འགྱུར་རོ། ཀུན་རྫོབ་ཙམ་དུ་འགྱུར་གྱི། གང་ཟག་གསུམ་ལ་ལྟོས་ན་བདེན་པར་མི་འགྱུར་རོ་བྱས། དེ་ཡང་། ད་དེ་ནས་ཚུར་ཤེས་སྒྲིབ་སྐོར་སླེབས་འདུག་དེ་ཡང་ཤེས་སྒྲིབ་ཀྱི་མཚན་ཉིད་ཅན་གྱི་ཉོན་མོངས་པ་ཅན་མ་ཡིན་པའི་མ་རིག་པ་ཙམ་ཀུན་ཏུ་སྤྱོད་པའི་ཕྱིར། མ་རིག་པ་དང་དེ་ཡི་བག་ཆགས་ཀྱིས་བསླད་པའི་སྣང་བ་དང་བཅས་པའི་སྤྱོད་ཡུལ་ཅན་གྱི་རྗེས་ཐོབ་ལ་གནས་པའི་འཕགས་པ་རྣམས་ལ་ནི། འཕགས་པ་སྣང་བ་མེད་པའི་སྤྱོད་ཡུལ། འཕགས་པ་སྣང་བ་མེད་པའི་སྤྱོད་ཡུལ་མངའ་བ་མཉམ་གཞག་ལ་གནས་པ་རྣམས་ལ་ནི། སྣང་བ་མིན་ནོ། ད་མཉམ་གཞག་ལ་གནས་པ་རྣམས་ལ་ག་རེ་མེད་རེད། ཁོ་དེར་སྣང་དང་དེར་ཞེན་གཉིས་ཀ་ཡོད་མ་རེད་བ། སྣང་དང་ཞེན་པ་གཉིས་ཀ་མེད་མཁན་དེ་རེད། འོ་འདུག་སེ་བྱས། འོ་ན། ལུགས་འདི་ཤེས་སྒྲིབ་གང་ལ་བྱེད་ཅེ་ན། ད་ད་ལྟ་འཇུག་པ་རང་འགྲེལ་གྱི་གཞུང་དེ་ད་ཤེས་སྒྲིབ་ཀྱི་ངོས་འཛིན་གྱི་གཞུང་ཁ་གསལ་ཤོས་འདྲ་པོ་དེ་བཞག་དགོས་ས་ཡོད། འོ་ན་ལུགས་འདི་ཤེས་སྒྲིབ་གང་ལ་བྱེད་ཅེ་ན། འཇུག་འགྲེལ་ལས། དེ་ལ་མ་རིག་པའི་བག་ཆགས་ནི་ཤེས་བྱ་ཡོངས་སུ་གཅོད་པའི་གེགས་སུ་གྱུར་པ་ཡིན་ལ། འདོད་ཆགས་ལ་སོགས་པའི་བག་ཆགས་ཡོད་པ་ནི། ཡོད་པའི་རྟགས་ག་རེ་ཡོད་རེད་ཟེར་ན། ལུས་དང་ངག་དག་གི་འཇུག་པ་དེ་ལྟ་བུའི་རྒྱུ་ཡང་ཡིན་ཏེ། མ་རིག་པ་དང་འདོད་ཆགས་ལ་སོགས་པ། མ་རིག་པ་དང་འདོད་ཆགས་ལ་སོགས་པ། ཨ་ལས་མ་སུ་བློ་དང་ཁུག་རེད། མ་རིག་པ་དང་འདོད་ཆགས་ལ་སོགས་པའི་བག་ཆགས་དེ་ཡང་རྣམ་པ་ཐམས་ཅད་མཁྱེན་པ་དང་སངས་རྒྱས་ཁོ་ན་ལ་ལྡོག་པར་འགྱུར་གྱི་གཞན་དག་ལ་ནི་མ་ཡིན་ནོ། ཞེས་གསུངས་པ་ལྟར་ཏེ། ཞེས་གསུངས་པ་ལྟར་ཏེ། ད་དེ། ཤེས་སྒྲིབ་ངོས་འཛིན་གྱི་གཞུང་དེ་ཁྱེར་ཤོག་ཟེར་ན་འདི་བཞག་དགོས་རེད་བ། འཇུག་པ་རང་འགྲེལ་གྱི། རྒྱ་གཞུང་དེ་ཁྱེར་ཤོག་ཟེར་ན་འདི་བཞག་འོ་རེད། ཞེས་གསུངས་པ་ལྟར་ཏེ། ལུས་དང་ངག་གི་འཇུག་པ་ནི་དགྲ་བཅོམ་པ་ལ་ཡོད་པ། སྤྲེའུ་ལྟར་མཆོངས་པ་དང་གཞན་ལ་དམག་མོ་ཞེས་ཟེར་བའི་ལུས་ངག་གི་གནས་ངན་ལེན་སྟོན་པས་བཀག་ཀྱང་མ་ལོག་པ་ལྟ་བུ་ཡིན་ནོ། ཁོ་སྟོན་པ་ཐུགས་རྗེ་ཅན་གྱིས་ད་ཚིག་རྩུབ་སྨྲ་བ་དེ་ཚོ་ཁོ་བཅས་པ་མཛད་ནས། བཅས་པ་མཛད་ནས་ཨ་ནི་འདུལ་བའི་སྐབས་སུ་བཀག་བཞག་ཡོད་རེད་བ། འདུལ་བའི་སྐབས་སུ་འདུལ་བཅས་པ་མཛད་ནས་བཀག་ཡོད་རེད་དེ། ཉན་རང་དགྲ་བཅོམ་པ་དེ་ཚོ་གིས་ཁོ་རང་གཅིག་ཤོར་འགྲོ་གི་རེད་ད། རེད་བ། དམག་མོ། རེད་བ། ད་ང་ཚོ་སྤྲང་མགོ་ཟེར་མཁན་འདྲ་པོ་དང་ཆོས་སྤང་ཟེར་མཁན་འདྲ་པོ་ཚིག་ངན་པ་འདི་འདྲའི་མང་པོ་ཤོར་གྱི་ཡོད་རེད་བ། ད་དམག་མོ་ལབ་ཡ་དེ་ཁོ་ད་ལྟ་དགྲ་བཅོམ་པ་དེ་སྐྱེ་བ་སྔ་མ་དེ་ཚོ་བྲམ་ཟེ་རིགས་མཐོ་པོ་དེ་འདྲ་བྱས་རེད་བ། བྲམ་ཟེ་རིགས་མཐོ་པོ་དང་ཁོ་དེ་འདྲ་གི་ད་ཁེངས་དྲེགས་ཆེན་པོ་ཡོད་དེ་ངས། ང་རྒྱལ་ཆེན་པོ་ཡོད་དེ་ངས། ཁེངས་པ་ཆེན་པོ་ཡོད་ངེས་རེད་བ། ད་རིགས་དམའ་རིགས་མཐོ་དམན་གྱི་ཁོ་རང་ཚོ་ཞེན་འཛིན་འདྲ་པོ་ཞེ་པོ་ཡོད་དེ་མཁན། ད་རིགས་དམའ་བ་དེ་ཚོ་ལ་དཔེ་མཐོང་ཆུང་ཁྱད་གསོད་ཞེ་པོ་བྱས་པའི་བྱེད་ཡ་གི་མང་པོ་ཅིག་བྱས་པ་འདི་གི་གོམས་གཤིས་སྡུག་ཅག་འཇགས་རེད་བ། རེད་བ། ད་དམག་མོ་ལབ་དུས་ཙམ་པ་ནི། དེ་ལ་ཀུན་སློང་ཡོད་རེད་ཡོད་མ་རེད་དགྲ་བཅོམ་པ་ལ། ལ། ད་ཤོར་འགྲོ་རེད་བ། ཁོ་དམངས་རིགས་འདྲ་པོ་ཞིག་ཐུག་འོང་དུས་ཙམ་ནི་ཁོ་ལ་དམག་མོ་ཟེར་ལབ་ཤོར་འགྲོ་རེད་བ། རྐྱེན་གྱིས་འཕྲད་དགོས་ཀྱི་རེད་བ། རྐྱེན་འདི་ད་ཁོ་དམངས་རིགས་འདྲ་པོ་ཞིག་ཐུག་རེད་བ། ཡིན་ན་དམངས་རིགས་མ་ཡིན་ན་གཞན་པ་ལ་དམག་མོ་ལབ་ཤོར་གྱི་ཡོད་ན། ལབ་ཉེན་ཁ་ཡོད་རེད་གོ། ད་གལ་སྲིད་དེ་ལ་ཀུན་སློང་ཡོད་ན། ཀུན་སློང་ཡོད་ན་ག་རེ་ཆགས་དགོས་ཡོད་ན། གཞན་ལ་དམའ་འབེབས་པའི་ཚིག་རེད་བ། ཨ་ནི་ལ། རེད། ལས་བསགས་འགྲོ་ཉེན་ཁ་ཡོད་རེད། ད་མི་དགེ་བཅུ་ནང་ནས། མི་དགེ་བཅུ་ནང་ནས་ཚིག་རྩུབ་འདྲ་བོ་ཆགས་འགྲོ་ཉེན་ཁ་ཡོད་རེད་བ། མི་དགེ་བ་ཆགས་འགྲོ་གི་རེད་བ་དེ། ད་ལྷ་ཚངས་པ་གིས་ང་ཚོ་དེ་འཕགས་པ་རྟ་ཐུལ་བསླུ་བྲིད་བྱས་ཡིན་པ། ལོ་རྒྱུས་བརྗོད་པ། ལྷ་ཚངས་པ་གཡོ་སྒྱུ་ཚངས་པས་འདྲི་བྱེད་རོགས་ཟེར་དེ་རེད། མཛོད་རྩ་བ་བྱས་ན། ད་ཚངས་པ་གི་རྒྱུད་ཡི་གེ་ཁམས་གོང་མའི་ཁམས་གོང་མ་ལས་ད་ན་གཡོ་སྒྱུ་ཡོད་རེད། གཡོ་སྒྱུ། གཡོ་སྒྱུ། མི་དགེ་ཉེས་སྤྱོད་20ནང་ནས་གཡོ་དང་སྒྱུ་ཡོད་ས་དེ་འདོད་པ་ལ་ཡོད་ཡོད་པ་བྱས། དེ་ནས་བསམ་གཏན་དང་པོ་ལ་ཡོད་རེད། དེ་གཉིས་ལ་མ་གཏོགས་ཡོད་མ་རེད་རོ། ད་ལྷ་ཚངས་པ་མི་ཡུལ་མར་ཡོང་ནས། འཕགས་པ་རྟ་ཐུལ། ད་ལྷ་ཚངས་པ་ལས་ཅིག་རྒྱ་གར་ནང་ལ་འཇིག་རྟེན་བཀོད་པ་པོ་ཡིན་པ། འཇིག་རྟེན་གྱི་བྱེད་པ་པོ་ཡིན་པ་ཅིག་ཡོངས་གྲགས་རེད་བ། ད་འཕགས་པ་རྟ་ཐུལ་གྱིས་ཏོག་ཙམ་ཅིག་དངོས་གནས་ཅིག་ཤེས་འདོད་མེད་འགྲོ་བསམ་ནས་ལྷ་ཚངས་པ་ལ་དྲིས་རེད་བ། རེད་བ། ལྷ་ཆེན་ཚངས་པ་ལ་ཨ་ནི། ས་ཅི་ལ་བརྟེན། ཆུ་ཅི་ལ་བརྟེན་རེད་བ། མེ་གང་ལ་བརྟེན། རླུང་གང་ལ་བརྟེན་ཟེར་བ། ནམ་མཁའ་གང་ལ་བརྟེན་ཟེར་ནས། དེ་ཚོ་འབྱུང་བ་དེ་ཚོ་གི་ཅིག་བརྟེན་ལུགས་བརྟེན་སྟངས་ག་འདྲས་རེད་རོ། དེ་ཚོ་གི་ཐོག་ནས་འཇིག་རྟེན་ཁམས་ག་འདྲས་སེ་ཡར་གྲུབ་རེད་ཟེར་ནས། སྐད་ཆ་དྲིས་དུས་ཚངས་པས་ཁོ་ལན་རྒྱབ་མ་ཐུབ་ནས་ཨ་ནི། ང་ནི་ཚངས་པའོ། ཚངས་པ་ནི་ཆེན་པོའོ་ཟེར་ལབ་ཤག་རེད་བ། རེད་བ། ད་འཕགས་པ་རྟ་ཐུལ་གྱིས་ག་རེ་དགོངས་རེད། ལ། འཕགས་པ་རྟ་ཐུལ་ག་རེ་དགོངས་པ་རེད་ཟེར་ན། ཨ་ལས་ད་ངའི་དྲི་བ་དེ་ཆུང་དྲགས་ནས། ལྷ་ཚངས་པ་ལ་དྲི་ཟིན་མེད་མཁན་ཆགས་ནས་རོ། དྲི་བ་དེ་ཆུང་དྲགས་ནས་ད་ཅི། ག་ལ་འོ་རེད། སྤུ་གུ་ཆུང་ཆུང་གི་དྲི་བ་འདྲ་པོ་ཅིག་ཆགས་འགྲོ་ཡིན་ས་རེད་དྲན་རེད་བ། ད་ལྷ་ཚངས་པ་གིས་ཤེས་ཀྱི་ཡོད་མ་རེད་དེ། རེད་བ། ད་དངོས་གནས་བྱས་ན་ཤེས་ཀྱི་མེད་ཟེར་ལབ་དགོས་རེད་བ། ད་མི་གིས་དྲིས་དུས་ཙམ་ན་ང་ཚོ་དེ་ཁོ་རང་གཅེས་འཛིན་དང་དེ་མཉམ་དུ་ལས་ངའོ་སྙམ་པའི་ང་རྒྱལ་དེ་ཚོ་ཡོད་ས་རེད་བ། མི་མངོན་པའི་ཚུལ་དུ། ག་དུས་ཡིན་ན་ཁོ་དེ་ནི། ངས་ཤེས་ཀྱི་མེད་ཟེར་ཡ་དེ་ཅིག་ཁོ་ཏོག་ཙམ་མིང་ཞིག་ཡོད་ན་རེད་ད། མིང་དེ་གི་འོག་ནས་ཁོ་ངས་ཤེས་ཀྱི་མེད་ཟེར་ཡ་དེ་ལབ་ཡ་ལ་དཀའ་ལས་ཁག་པོ་བྱེད་དགོས་རེད། རེད་བ། ཁོ་རང་གཅེས་འཛིན་གྱིས་ག་དུས་ན་ང་ཚོ་ལ་སྤམ་བསྟོད་བྱེད་ཡ་ཅིག་སྤམ་བསྟོད་འདྲ་བོ་ཞིག་བཟོ་བསྡད་ཀྱི་འདུག་དེ་ཚོ་སྡུག་བསྔལ་རེད་བ། དཀའ་ངལ་རེད་བ། ཉི་མ་གཅིག་རྐུབ་ཐོན་གྱི་རེད་བ། རེད་བ། ཉི་མ་གཅིག་རྐུབ་ཐོན་སོང་ན་དེ་ལས་སྡུག་པ་འགྲོ་གི་འདུག་འོ་ད་འདི་བྱས་ནས་ཨ་ནི། ད་རྗེས་ལ་ག་རེ་བྱས་རེད་ཟེར་ན། ལྷ་ཚངས་པ་སྟོན་པའི་སྐུ་མདུན་ལ་བཅར་ནས་སྟོན་པ་ལ་དྲི་བ་དེ་ཞུས་རེད་བ། སྟོན་པ་ལ་དྲི་བ་དེ་ཞུས་དུས་ཨ་ནི། ཡ་ད་དེ་རྗེས་ལ་འཕགས་པ་རྟ་ཐུལ་གྱིས་ལྷ་ཚངས་པ་ང་མགོ་སྐོར་བཏང་བཞག་ཟེར་དྲན་རེད་བ། ཁོ་རང་ཤེས་ཀྱི་ཡོད་མི་འདུག་བ་ཟེར་ད། ཁོ་ང་མགོ་སྐོར་བཏང་བཞག་དྲན་ནས། གཡོ་སྒྱུ་ཚངས་པས་འདྲི་བྱེད་རོགས་ཟེར་དེ་རེད། ད་ད་ལྟ་ཁོང་ཚོ་ནུབ་ཕྱོགས་པ་དེ་ཚོ་གི་ཁོ་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ངས་ཤེས་ཀྱི་མེད་ཟེར་ཏེ་ཁོང་ཚོ་ལབ་རོགས་ཞེ་དྲག་བྱེད་ཀྱི་མ་རེད། དེ་སོ་སོ་སོ་ལ་ཅིག་དམའ་འབེབས་པ་འདྲ་བོ་ཅིག་བརྩི་གི་འདུག་ཤེས་ཀྱི་ཡོད་ལབ་དགོས་རེད། རེད་བ། དེ། ད་ཚུར་ཤོག་དེ་ང་ཚོ་ཤེས་ཀྱི་མེད་ཟེར་ནས། ཤེས་ཀྱི་མེད་ཟེར་ནས་ཁོ་དེ་འདྲའི། ད་སོ་སོ་གང་ཤེས་ཁོ་སྤོབས་པ་དེ་བཅག་བཤད་དེ་འགྲིག་གི་མ་རེད་བ། ང་རྒྱལ་དེ་བཅག་དགོས་རེད། སྤོབས་པ་དེ་བཅག་ནས་འགྲིག་གི་མ་རེད་བ། ད་དེ་ཕར་ཕྱོགས་ཀྱི་དེ་འདྲའི་ལབ་དུས་ཁོ་ཚོ་ནུབ་ཕྱོགས་པ་གི་སྤོབས་པ་ཁོ་རང་བཅག་འགྲོ་དྲན་གྱི་ཡོད་རེད་ད། རེད་བ། བཅག་ན་དེ་ནི་མི་སྤྱི་ཚོགས་ནང་ལ་སོ་སོ་ལ་ཆེ་མཐོང་སླེབས་དགོས་རེད། ལས་ཀ་ཡག་པོ་རག་དགོས་རེད། འདི་ཚོ་ཡོང་གི་མ་རེད། བདེན་པ་རེད་ཅེས་རེད་བ། བདེན་པ་རེད་ཅེས་རེད་བ། ད་དེ་བྱེད་དུས་ད་ལྷ་ཚངས་པ་གིས་གོང་མའི་སི་ཏུ་གི་ཉོན་མོངས་ལ་ལུང་མ་བསྟན་པའི་ཆ་རེད་བ། གོང་མ་ཐམས་ཅད་ལུང་མ་བསྟན་ཡིན་པ། ཡིན་དུས་ད་ལྷ་ཚངས་པ་གིས་གཡོ་སྒྱུ་བྱས་ནས་འཕགས་པ་རྟ་ཐུལ་འདྲིད་པར་བྱེད་པའི་གླུ་ཚིག་དེ། ང་ནི་ཚངས་པའོ། ཚངས་པ་ནི་ཆེན་པོའོ་ཟེར་ལབ་བཞག་དེ། སྡིག་པ་བསགས་རེད་པས་ཟེར་ན། ལ། སྡིག་པ་བསགས་ཡོད་མ་རེད། འདི་ག་རེ་ཡིན་ལབ་དགོས་ཟེར་ན། ང་ཚོ་འདི་སྒྲིབ་ལུང་མ་བསྟན་གྱི་གཟུགས་ཡིན་ལབ་དགོས་རེད། སྒྲིབ་གཟུགས། སྒྲིབ་ལུང་མ་བསྟན་གྱི་གཟུགས་འདི་མ་གཏོགས་ཡོད་མ་རེད་ད། ད་ང་ཚོ་འདོད་པའི་གང་ཟག་འདྲ་བོ་གཅིག་གིས་གཡོ་སྒྱུ་ཀུན་ནས་བསླངས་ནས་གཡོ་དང་སྒྱུ་གཉིས་ཀ་མི་དགེ་བ་རེད་བ། དེ་ཀུན་ནས་བསླངས་ནས་གཡོ་སྒྱུ་གི་ཚིག་བཤད་པ་ཡིན་ན་དེ་མི་དགེ་བ་ཆགས་འགྲོ་གི་རེད་ད། ངག་གི་མི་དགེ་བ་ཡིན་པ་བྱས་རེད་བ། ད་ལྷ་ཚངས་པ་གི་ལབ་རྒྱུ་དེ་ག་རེ་རེད། སྒྲིབ་གཟུགས་སྒྲིབ་ལུང་མ་བསྟན་གྱི་གཟུགས་ཡིན་ལབ་དགོས་རེད། དེ་ཀུན་སློང་དེ་མི་དགེ་ལས་སྒྲིབ་ལུང་མ་བསྟན་གྱི་ཉོན་མོངས་ཅན་རེད་བ། གཡོ་དང་སྒྱུ་གཉིས་ཀ་སྒྲིབ་ལུང་མ་བསྟན་རེད་ད། ལུང་མ་བསྟན་དེ་ལ་གཉིས་ཡོད་མ་རེད་བས། གཉིས་ག་རེ། མ་སྒྲིབ་ལུང་མ་བསྟན་དང་། སྒྲིབ་ལུང་མ་བསྟན། རེད་བ། ད་གོང་མའི་སས་བསྡུས་ཀྱི་ཉོན་མོངས་ཐམས་ཅད་སྒྲིབ་ལུང་མ་བསྟན་རེད། རེད་བ། ད་ང་ཚོ་འདོད་པའི་ཁམས་ཀྱི་ད་སྤྱིར་བཏང་བྱས་པ་ཡིན་ན་ཁོ་མཐར་ལྟ་དང་འཇིག་ལྟ་དེ་ཚོ་སྒྲིབ་ལུང་མ་བསྟན་བཞག་དགོས་རེད། རེད་བ། ད་ཐལ་འགྱུར་ལུགས་ལ་ད་ག་རེ་བཞག་ལྟ་རྒྱུ་རེ་ཆགས་ཡོང་གི་མི་འདུག་བདེན་འཛིན་ངོ་བོར་གྱུར་པའི་ཨ་ནི་ཁོང་ཁྲོ་འདྲ་བོ་འདི་འདྲ་བཞག་འགྲོ་ན་ལྕགས་སྲིན་པོ་ཆེ་རེད། འོ་འདི་བྱས་ཡ། ལུས་དང་ངག་གི་འཇུག་པ་འདི་དགྲ་བཅོམ་པ་ལ་ཡང་ཡོད་པ། བྱས་ཙང་ད་ལུས་ངག་གི་འཇུག་པ་དགྲ་བཅོམ་པ་ལ་ཡོད་པ་དེ། ཡི་གེ་ལས། ཉོན་མོངས་ཅན་མ་ཡིན་པའི་མ་རིག་པའི་བག་ཆགས་ཡོད་པའི་རྟགས་རེད་ཟེར་དགོས་རེད་ད་དེ། རེད་བ། བག་ཆགས་ཡོད་པའི་རྟགས། དེ་མ་གཏོགས་ད་ལྟ་ལུས་ངག་གི་འཇུག་པ་དེ་ཚོ་དྲངས་ཏེ། ལུས་ངག་གི་འཇུག་པ་མ་དག་པ་དེ་ཚོ་དྲངས་ཏེ་ཤེས་སྒྲིབ་ཡིན་ཏེ་ཟེར་རྒྱུ་ཨེ་ཡོད་མི་ཡོད། རེད་བ། ད་དེ་སངས་རྒྱས་ནས་མ་གཏོགས་སྤང་ཐུབ་ཀྱི་ཡོད་མ་རེད་རེད་བ། སངས་རྒྱས་ནས་མ་གཏོགས་སྤང་ཐུབ་ཀྱི་མ་རེད། ཡིན་ན་ཡང་དེ་ཤེས་སྒྲིབ་ཡིན་ཟེར་ལབ་རྒྱུ་ཡོད་ཀྱི་མ་རེད། སྤང་བྱ་ཡིན་ཟེར་ན་ཡིན། སྤང་བྱ་ཡིན་ན་ཤེས་སྒྲིབ་དང་ཉོན་སྒྲིབ་གང་རུང་ཡིན་མ་ཁྱབ་ཟེར་ལབ་དགོས་རེད་ག་རེ། མ་ཁྱབ་ཟེར་ལབ་དགོས་མ་འགྲོ། དཔེར་ན་ང་ཚོ་ད་ཁོང་ཁྲོ་སྤངས་བཞག་ན། ཨ་ནི་ཁོང་ཁྲོ་ཀུན་བསླངས་བསྡད་པའི་ང་ཚོ་ཚིག་རྩུབ་སྨྲ་བ་དང་རེད་བ། ཚིག་རྩུབ་སྨྲ་བ་ལ་སོགས་པ་མི་དགེ་བའི་ལས་དེ་ཚོ་སྤང་འགྲོ་གི་རེད་བ། རེད་དེ་མི་དགེ་བའི་ཚིག་རྩུབ་སྨྲ་བའི་མི་དགེ་བའི་ལས་དེ་ཚོ་ཉོན་སྒྲིབ་ཡིན་ཟེར་གི་མ་རེད་བ། ཉོན་སྒྲིབ་རེད་པས་ག་རེ། ལ། སྤང་བྱ་ཡིན་སྒྲིབ་པ་མ་ཡིན་ཟེར་ལབ་དགོས་རེད། ག་རེ་ག་འདྲ་ཟེར་ལབ་དགོས་རེད། ལ། དཔྱད་པ་བྱེད་དགོས་རེད། ད་གཉིས་སྣང་འཁྲུལ་པའི་ཆ་སྐྱེ་ངེས་ཀྱི་ད་ལྟ་སེམས་རྒྱུད་ལས་བདེན་པར་ཞེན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 ་ནས་ཨ་ནི་ཁོ་གོམས་ཆ་ཅིག་ཡོད་རེད་བ། ད་གོམས་ཆ་དེ་ཤེས་སྒྲིབ་བཞག་དགོས་ཡོད་རེད་དེ་རེད། ངན་ལང་ཤོར་བསྡད་ཤོར་ད་ང་ཚོ་ལ། ད་ཤེས་སྒྲིབ་སྤངས་ཟེར་དུས་གོ་བ་ག་རེ་རེད། ཤེས་སྒྲིབ་སྤངས་ཟེར་དུས་ཙམ་པ་ནི། ངན་ལང་ཤོར་ཡ་དེ་མཇུག་སྒྲིལ་རེད་བ། ངན་ལང་ཤོར་ཡ་དེ་མཇུག་སྒྲིལ་ཡོང་དུས་ཨ་ནི། བདེན་སྣང་དང་བདེན་ཞེན་གཉིས་ཀ་མཇུག་སྒྲིལ་རེད་ད་རེད་བ། བདེན་སྣང་དང་བདེན་ཞེན་གཉིས་ཀ་མཇུག་སྒྲིལ་དུས་ཨ་ནི། ད་འགྲིག་ཚར་ད། ད་ཕ་གི་ལས་ཕྱིན་ཅི་ལོག་གི་རྣམ་རྟོག་གིས་ད་སོ་སོ་བསླུ་ཐུབ་ཀྱི་མ་རེད་བ། རེད་བ། འདིར་ཅིག་སངས་རྒྱས་ཟེར་ལབ་དགོས་མེད་འགྲོ། ད་ལྟ་ཉན་རང་དགྲ་བཅོམ་པ་དེ་ཚོ་བག་ཆགས་དེ་གིས་ཅིག་བསླུ་བསྡད་ཀྱི་འདུག་རེད་བ། ཁོ་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་དེ་བྱས། གཞན་ལ་དམག་མོ་ཞེས་ཟེར་བའི་ལུས་ངག་གི་གནས་ངན་ལེན་སྟོན་པས་བཀག་ཀྱང་མ་ལོབས་པ་ལྟ་བུ་ཡིན་ནོ། ཡང་ཞེས་པས་ཆགས་སོགས་ཀྱི་བག་ཆགས་ཤེས་བྱའི་ག་རེ། ཡང་སྒྲ་དེ་གི་ཡང་ཞེས་པས་ཆགས་སོགས་ཀྱི་བག་ཆགས་ཤེས་བྱ་གཅོད་པའི་གེགས་སུ་ཡང་བསྟན་པས། ཉོན་མོངས་པའི་བག་ཆགས་རྣམས་ཤེས་སྒྲིབ་ཡིན་ཏེ། ད་འདོད་ཆགས་དང་ཁོང་ཁྲོ་དང་ང་རྒྱལ་ལ་སོགས་པ། དེ་ཚོ་གི་བག་ཆགས་ཟེར་དུས་ཙམ་པ་ནི། ཁོ་རང་དེ་ས་བོན་ཡིན་མཁན་གཅིག་དང་། ས་བོན་མ་ཡིན་མཁན་གཅིག་གཉིས་བསམ་བློ་བཏང་དགོས་པ་རེད། ས་བོན་ཡིན་མཁན་དེ་ཉོན་སྒྲིབ་བྱས་རེད་བ། རེད་བ། ས་བོན་མ་ཡིན་པའི་ཆ་དེ་ག་རེ། ཤེས་སྒྲིབ་བཞག་དགོས་ས་རེད་བ། ཤེས་སྒྲིབ་དེ་སྙིང་རྗེ་པོ་འདུག་ཁོ་ཁོང་ཁྲོ་ཟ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 ་ནས་ཁོ་པས་འདི་གོམས་གོམས་གོམས་ནས་ཁོ་རང་ཁོང་ཁྲོ་ས་བོན་དང་བཅས་པ་སྤངས་ན་ཡང་ད་དུང་དེ་གི་གོམས་ཆ་ཅིག་ལྷག་བསྡད་ཀྱི་ཡོད་ས་རེད། རེད་བ། གོམས་ཆ་ཅིག་ལྷག་འགྲོ་ན། དགྲ་བཅོམ་པ་དེ་ཚོ་གིས་དེ་གོམས་ཆ་དེ་གི་རྐྱེན་བྱས་ནས་ཚིག་རྩུབ་དེ་འདྲ་ཤོར་ཡ་དེ་འདྲ། རེད་བ། ད་ཐམས་ཅད་ཁོ་རིགས་མཐོ་པོ་ཡིན་བསམ་པའི་ང་རྒྱལ་གྱི་གོམས་ཆ་དེ་ལྷག་བསྡད་ཡོད་དུས། རེད་བ། རིགས་དམའ་བ་དེ་ཚོར་ཁོ་དམག་མོ་ལབ་ཡ་དེ་འདྲ་རེད་བ། གཅིག་གཅིག་གཅིག་ཡོང་དགོས་ས་རེད་ད་དེ། ད་མི་དགེ་བྱེ་བྲག་སྨྲ་བ་དེ་ཚོ་བྱས་པ་ཡིན་ན་ག་འདྲ་རེད། བྱེ་བྲག་སྨྲ་བ་དེ་ཚོ་བྱས་པ་ཡིན་ན། དགྲ་བཅོམ་ཉམས་པའི་ཆོས་ཅན་ཁས་ལེན་གྱི་རེད་ཁོ་ཚོ་རེད་བ། རེད་བ། དེ། ཟད་པ་ཤེས་པ་དེ་ཐོབ་ན་མི་སྐྱེ་བ་ཤེས་པ་ཐོབ་ཁྱབ་དགོས་མ་རེད་ད། མི་སྐྱེ་བ་ཤེས་པ་ཐོབ་པ་ལ་ག་རེ་དགོས་རེད། དབང་པོ་འཕོ་དགོས་རེད། དབང་པོ་རྣོན་པོ་ངོ་ལ་འཕོ་དགོས་རེད། དགྲ་བཅོམ་དབང་རྟུལ་གྱི་ནང་ལ་ཇི་སྲིད་བསྡད་པ་དེ་སྲིད་དུ་ཁོ་དགྲ་བཅོམ་པའི་འབྲས་བུ་དེ་མྱང་ཡ་ཡོད་རེད་ད་ཁོ་དེ། དབང་པོ་དང་པོ་ཉིད་ནས་ཁོ་རང་མི་གཡོ་བའི་ཆོས་ཅན་དབང་པོ་རྣོན་པོ་ཡིན་ད་འགྲིག་ཚར་རེད་ད། ཁོ་དགྲ་བཅོམ་པའི་འབྲས་བུ་ཐོབ་དུས་ནས་ཟད་པ་ཤེས་པ་དང་། མི་སྐྱེ་བ་ཤེས་པ་དུས་མཉམ་ཐོབ་འགྲོ་གི་རེད་བ། ད་དབང་པོ་རྟུལ་པོ་དེ་ཡིན་ན་ཁོ་དབང་པོ་འཕོ་བའི་སྐལ་བ་ཡོད་ན་དབང་པོ་སྦྱང་དགོས་རེད་ཁོ། དབང་པོ་སྦྱངས་ནས་དབང་པོ་རྣོན་པོ་ལ་ཡར་འཇུག་དགོས་རེད། རེད་བ། དེ་མེད་ན་དེ་ནི། ད་དེ་འདྲའི་འཇུག་ཐུབ་ཀྱི་མི་འདུག་ན་དགྲ་བཅོམ་པའི་འབྲས་བུ་མར་ཉམས་ཡག་གི་ཉེན་ཁ་འདུག་ན། བདག་སོགས་པའི་ཆོས་ཅན་ཟེར་གྱི་འདུག་བདག་སོགས་པའི་ཆོས་ཅན་ཟེར་དེ་ག་རེ། ད་སོ་སོ་དགོངས་པ་རྫོགས་ཡིན་ས་རེད། ཞལ་ལག་འདྲ་མ་མཆོད་དེ་འདྲ་ཞུ་བསྡད་དགོས་ཡིན་ན་ག་ཡིན་ན་ད། རེད་བ། ད་དེ་ཁོ་དགྲ་བཅོམ་པ་དེ་ཁོ་ཞེད་སྣང་མེད། དངངས་སྐྲག་དང་ཞེད་སྣང་མེད་པ་ཡིན་དུས། ང་རང་ཚོ་མར་གཉིད་ཉལ་ན་འདྲ་པོ་ཡིན་གྱི་རེད་བ་ད། གཉིད་ཉལ་འདྲ་པོ་ཅིག་རེད་བ། དགོངས་པ་རྫོགས་ཡ་དེ། བདག་སོགས་པའི་ཆོས་ཅན་ཆགས་དེ་འདྲ་ཡོང་གི་འདུག་བ། ད་དེ་ལས་ཨ་ནི་ཉོན་མོངས་ག་རེ་སྐྱེ་གི་རེད་ལབ་ན། ཁོ་རྐྱེན་དེ་ཕ་གི་ལ་ཁོ་ཚོ་གིས་ད་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་ཡོད་མ་རེད་ཟེར་ཡ་དེ་ལ་ཅིག་ཁོ་གོམས་ཆ་ཅིག་ལྷག་བསྡད་ཡོད་རེད་ད། གོམས་ཆ་དེ་གི་རྐྱེན་བྱས་ནས། རེད་བ། ནང་གི་གོམས་ཆ་དེ་བྱས། ད་ཕྱི་ལོགས་ཀྱི་ཁོ་དམིགས་རྐྱེན་འཕྲད་དུས་ཙ་ནས་ཨ་ནི་ཉོན་མོངས་མགོ་ནས་སྐྱེ་གི་རེད་བྱས་པ་རེད་ད། ཉོན་མོངས་མགོ་ནས་སྐྱེ་ན་ག་བར་དུ་མར་ཟག་འགྲོ་གི་རེད། རྒྱུན་ཞུགས་བར་དུ་མར་ཟག་འགྲོ་གི་རེད། རེད་བ། རྒྱུན་ཞུགས་བར་དུ་མར་ཟག་འགྲོ་གི་རེད་བ། དེ་འདྲ་རེད། ཆགས་སོགས་ཀྱི་བག་ཆགས་ཤེས་བྱ་གཅོད་པའི་གེགས་སུ་ཡང་བསྟན་པས་ཉོན་མོངས་པའི་བག་ཆགས་རྣམས་ཤེས་སྒྲིབ་ཡིན་ཏེ། དེ་ཡི་འབྲས་བུ་གཉིས་སྣང་འཁྲུལ་པའི་ཆ་ཐམས་ཅད་ཀྱང་། དེ་ཡི་འབྲས་བུ་གཉིས་སྣང་འཁྲུལ་པའི་ཆ་ཐམས་ཅད་ཀྱང་དེར་འདུའོ་གསུངས་འདུག་བ། ད་ཉོན་མོངས་པའི་བག་ཆགས་ཚང་མ་ནི་ཤེས་བྱའི་སྒྲིབ་པ་ལ་བཞག་ནས། བག་ཆགས་དེ་གི་འབྲས་བུ་གྱུར་པའི་གཉིས་སྣང་འཁྲུལ་པའི་ཆ་ཚང་མ་ལོ་ནི་ཤེས་སྒྲིབ་ནང་འདུ་རྒྱུ་ཡིན་པར་ཐལ། དེ་ཚོ་ཤེས་སྒྲིབ་ཡིན་པར་ཐལ། ལ། ཤེས་སྒྲིབ་ནང་འདུ་ཤེས་སྒྲིབ་མ་ཡིན་ཟེར་ལབ་དགོས་རེད་ག་རེ། ཤེས་སྒྲིབ་ནང་འདུ་སྟངས་ག་རེ། དེའི་འབྲས་བུ་གཉིས་སྣང་འཁྲུལ་པའི་ཆ་ཐམས་ཅད་དེར་འདུ་གསུངས་འདུག་བ། དེར་འདུའོ་གསུངས་འདུག་བ། དེར་འདུ་བ་ཡིན་པར་ཐལ་ཟེར་ད། འདི་ཡིན་ན་ད་ང་ཚོ་ཡི་གེ་རྒྱུན་མཐའ་བར་ཆད་མེད་ལམ་གནས་སྐབས་སུ། རྒྱུན་མཐའ་བར་ཆད་མེད་ལམ་གནས་སྐབས་སུ། རྒྱུན་མཐའ་བར་ཆད་མེད་ལམ་སྐྱེ་བ་དང་དུས་མཉམ་དུ་ཨ་ནི། ཤེས་སྒྲིབ་ལྡོག་པ་དུས་མཉམ་རེད་བ། དངོས་གཉེན་ཤེས་སྒྲིབ་ཀྱི་དངོས་གཉེན་ས་བཅུ་རྒྱུན་མཐའ་བར་ཆད་མེད་ལམ་མངོན་དུ་གྱུར་པ་དང་། རེད་བ། ཤེས་སྒྲིབ་འགག་པ་དུས་མཉམ་རེད། ཤེས་སྒྲིབ་འགག་པ་དུས་མཉམ་ཡིན་དུས། ད་དེའི་རྒྱུད་ལ་ཡ་ཤེས་སྒྲིབ་ལྡོག་སོང་བ་ཡིན་པར་ཐལ། ལྡོག་དེའི་རྒྱུད་ལ་ཡ་གཉིས་སྣང་འཁྲུལ་པའི། དེའི་འབྲས་བུ་ཤེས་སྒྲིབ་ཀྱི་འབྲས་བུ་གཉིས་སྣང་འཁྲུལ་པའི་ཆ་མེད་པར་ཐལ་ཟེར་ན། རྒྱུན་མཐའ་བར་ཆད་མེད་ལམ་རྒྱུད་ལ། ལ། གཉིས་སྣང་འཁྲུལ་པའི་ཆ་མེད་ན། དེའི་རྒྱུད་ལ་ནི་བྱང་ཆུབ་སེམས་མེད་པར་ཐལ་ཟེར་ན། ཐེག་ཆེན་སེམས་བསྐྱེད་མེད་པར་ཐལ་ཟེར་ན། ལ། ཐེག་ཆེན་སེམས་བསྐྱེད་ཀྱི་བག་ཆགས་མེད་པར་ཐལ་ཟེར་ན། ལ། ཐེག་ཆེན་སེམས་བསྐྱེད་ཀྱི་བག་ཆགས་འདུག་བ། ཐེག་ཆེན་སེམས་བསྐྱེད་ཀྱི་བག་ཆགས་ཡོད་ན་ཐེག་ཆེན་སེམས་བསྐྱེད་དེ་ཁོ་རྟོགས་པ་ཡིན་གྱི། རྟོགས་པ་ཡིན་ན་དེ་ལ་བདེན་པར་གྲུབ་པ་སྣང་བསྡད་ཡོད་རེད་བ། བདེན་སྣང་གི་བག་ཆགས་ཡོད་པར་ཐལ་ཟེར་ན། གཉིས་སྣང་འཁྲུལ་པའི་བག་ཆགས་ཡོད་པར་ཐལ་ལབ་དགོས་ཟེར་ད། གཉིས་སྣང་འཁྲུལ་པའི་བག་ཆགས་ཡོད་པར་ཐལ་ཟེར་ན། འདི་ལས་ང་ཚོ་གིས་ལན་རྒྱག་དགོས་ད་འདི་ལས། ད་ད་ལྟ་ཡིག་ཆ་གཞན་པ་རྣམ་པ་ཚོ་བྱས་པ་ཡིན་ན། རྒྱུན་མཐའ་བར་ཆད་མེད་ལམ་གྱི་རྒྱུད་ལ་ཐེག་ཆེན་སེམས་བསྐྱེད་ཡོད་གསུང་དགོས་རེད་བ། ཡོད། མངོན་གྱུར་དུ་མེད་གསུང་དགོས་རེད་བ། ད་དེ་ཐེག་ཆེན་སེམས་བསྐྱེད་ཡོད་པར་ཐལ། ཡོད་ཡོད་ན་དེ་ཐེག་ཆེན་སེམས་བསྐྱེད་དེ་ཁོ་རྟོགས་པ་རེད་བ། རྟོག་པ་ཡིན་ན་དེ་ལ་ཨ་ནི། འདི་ལ་ཡང་གཉིས་སྣང་ཡོད་པར་ཐལ་བཏང་དགོས་རེད་བ། འདི་ལ་གཉིས་སྣང་འཁྲུལ། འདི་ལ་ཡང་གཉིས་འཛིན་ཡོད་པར་ཐལ། གཉིས་སྣང་ཡོད་པར་ཐལ། གཉིས་སྣང་གི་འཁྲུལ་པ་ཡོད་པར་ཐལ། དེ་འཁྲུལ་ཤེས་ཡིན་པར་ཐལ། དེ་ལ་གཉིས་སྣང་གི་འཁྲུལ་པ་ཡོད་པར་ཐལ་རེད་བ། ཡོད་ན་དེའི་གནས་སྐབས་སུ་གཉིས་སྣང་འཁྲུལ་པའི་ཆ་ཡོད་པར་ཐལ། གཉིས་སྣང་འཁྲུལ་པའི་ཆ་མེད་པར་ཐལ་ཟེར་བ། ཡ། གཉིས་སྣང་འཁྲུལ་པའི་ཆ་ཐམས་ཅད་ཤེས་སྒྲིབ་ནང་བསྡུ་དགོས་ཀྱི་ཡོད་དུས་ཙམ་པ་ནི། ཡ། ཤེས་སྒྲིབ་འགག་འགྲོ་དུས་གཉིས་སྣང་འཁྲུལ་པའི་ཆ་ཐམས་ཅད་འགག་དགོས་པའི་ཕྱིར་ལབ་དགོས་རེད་བ། མ་རེད་པས། ད་ཡིག་ཆ་གཞན། ཀུན་མཁྱེན་ཡིག་ཆ་དེ་ཚོ་བྱས་ན། ཁོ་ཚོ་བླ་མ་རྗེ་བཙུན་མའི་ཡིག་ཆ་དེ་ཚང་མ་གི་རྒྱུ་དང་བར་ཆད་མེད་ལམ་རྒྱུད་ལ་ཐེག་ཆེན་སེམས་བསྐྱེད་ཡོད་གསུང་གི་རེད་ད། སྙིང་རྗེ་ཆེན་པོ་ཡོད། ཐེག་ཆེན་སེམས་བསྐྱེད་ཡོད། དེ་རྟོག་པ་ཡིན་ཟེར་ལབ་དོ་ཁོ་རོ། ད་གང་ཞིག་ཁོ་ཤེས་པ་ཡིན་ན། ཤེས་པ་ཡིན་ན་དེ་མཉམ་གཞག་ཡེ་ཤེས་ནི་མ་རེད་རེད་བ། མཉམ་གཞག་ཡེ་ཤེས་མ་ཡིན་དུས་ཁོ། མཉམ་གཞག་མ་ཡིན་པའི་ཤེས་པ་ཚང་མ་ལོ་ཁོ་དེ་རེད། ག་རེ་ཟག་བཅས་རེད། རེད་བ། ཟག་བཅས་ཡིན་དུས་དེ་ལ་ཁོ་བདེན་འཛིན་དང་བདེན་འཛིན་བག་ཆགས་གང་རུང་གིས་བསླད་དེ་ཡོད་རེད། ཁོ་ཟག་བཅས་ཤེས་པ་ཡིན་དུས་རྟགས་ལ་ང་ཚོ་འགྲོ་ས་རེད། ད་དེ་ལས་ཨ་ནི་བདེན་གྲུབ་སྣང་བ་ཡོད་དགོས་རེད་བ། མ་རེད་པས། ཁོ་རྟོག་མེད་ཡིན་ན་འགྲིག་གི་རེད། རྟོག་པ་ཡིན་ན་འགྲིག་གི་རེད། ཁྱད་པར་ཡོད་མ་རེད། ད་རང་ལུགས་ལ་ང་ཚོས་ལན་ག་རེ་རྒྱག་དགོས་རེད། ཐེག་ཆེན་སེམས་བསྐྱེད་ཀྱི་བག་ཆགས་ཡོད་ཟེར་ལབ་རེད་བ། གཉིས་སྣང་འཁྲུལ་པའི་བག་ཆགས་ཡོད་པར་ཐལ་ཟེར་ན། ལ། ག་ས། འོ་ཐེག་ཆེན་སེམས་བསྐྱེད་ཀྱི་བག་ཆགས་མེད་པར་ཐལ། ལ། ལ། ད་ཐེག་ཆེན་སེམས་བསྐྱེད་ཀྱི་བག་ཆགས་ཡོད་ན། ཐེག་ཆེན་སེམས་བསྐྱེད་ཁོ་རང་ལ་གཉིས་སྣང་འཁྲུལ་པའི་ཆ་ཡོད་རེད་བ། ཁོ་བག་ཆགས་དེ་དང་ཁོ་རང་གཉིས་འགྲོ་སྟངས་གཅིག་པ་རེད་བ་ད། བག་ཆགས་ཙམ་མ་རེད། ཁོ་ལ་དེ་ཐེག་ཆེན་སེམས་བསྐྱེད་ཀྱི་ས་བོན་དུ་ཡོད་རེད་བ། ས་བོན། སླར་མངོན་དུ་ཚུར་བྱུང་ཡག་གི་ས་བོན་དུ་ཡོད་རེད་བ། ཡོད། ད་དེ་ཚོ་ཁག་མི་འདུག་བ། ཐེག་ཆེན་སེམས་བསྐྱེད་ཡོད། མངོན་གྱུར་དུ་མེད། ཐེག་ཆེན་སེམས་བསྐྱེད་ཡོད། མངོན་གྱུར་དུ་མེད། ང་ཚོ་དེ་ས་བོན་ཡོད། མངོན་གྱུར་དུ་མེད། ཧ་མ་གོ། དེ་རྒྱུད་ལ། རྒྱུ་དང་བར་ཆད་མེད་ལམ་གནས་སྐབས་སུ། བུམ་འཛིན་རྟོག་པའི་བག་ཆགས་ཡོད་རེད་པས་ཟེར་ན། བུམ་འཛིན་རྟོག་པ་དང་ཀ་འཛིན་རྟོག་པ་ལ་སོགས་པ་དེ་ཚོ་བག་ཆགས་ཡོད་རེད་པས་ཟེར་ན། ལ། གང་ཡིན་ན། བུམ་འཛིན་རྟོག་པ་རྒྱུན་ཆད་ཚར་བས། ལ། ག་རེ་ཟེར། གོ་མ་སོང་། བུམ་འཛིན་རྟོག་པ་ག་རེ་བྱས་སོང་། རྒྱུན་ཆད་སོང་བ་རེད། ག་རེ་བྱས་སོང་། ཁོ་རྟོག་པ་ཡིན་པའི་རྒྱུ་མཚན་གྱིས་ཁོ་དེ་གི་བག་ཆགས་ཡོད་མ་རེད་ལབ་ན། ཨ་ནི་ཐེག་ཆེན་སེམས་བསྐྱེད་ཀྱི་བག་ཆགས་ཡོད་མ་རེད། ད་ཐེག་ཆེན་སེམས་བསྐྱེད་རྟོག་པ་རེད། རེད་བ། ལ། བུམ་འཛིན་རྟོག་པ་ག་རེ་བྱས་ས། ལ། ཨ་ལས། ད་བུམ་འཛིན་རྟོག་པ་དེ་སངས་རྒྱས་ས་ལ་འགྲོ་གི་མ་རེད་པས་ཟེར་ན། ལ། ག་རེ་ཟེར། འགྲོ་ན་ག་འདྲ་འགྲོ་གི་རེད་ན། འགྲོ་སྟངས་ཅིག་བཤད་དགོས་རོགས་ཡང་། ཡི་གེ་རྒྱུན་མཐའ་བར་ཆད་མེད་ལམ་གནས་སྐབས་སུ་རྒྱུན་ཆད་ཚར་འདུག་ཁོའི་རྒྱུན་བག་ཆགས་ནི་མི་འདུག་བ་ཁོ། ཁོ་རང་རིགས་འདྲ་གི་རྒྱུན་ཆད་ཚར་འདུག་བ་ད། ཁོ་རིགས་རྒྱུན་ཟད་ཚར་འདུག་ལ། ད་དེའི་སྒྲིབ་པ་ལས་ཤེས་གཉིས་པོ་དང་འཇུག་པ་རྣམ་ཤེས་གཉིས་གཅིག་པ་རེད། དེའི་སྒྲིབ་པ་གཉིས་སྣང་འཁྲུལ་པའི་ཆ་ཐམས་ཅད་ཀྱང་དེར་འདུའོ་ཟེར་ནས་ལས་ཤེས་གཉིས་པོ་ད་ག་རང་ཡོད་རེད་བ། ད་དེ་ལས་ཤེས་གཉིས་པོ་ནང་ལ་བག་ཆགས་དེ་ཡང་། འབྲས་བུ་རྣམ་པ་ཐམས་ཅད་མཁྱེན་པའི་ས་ཁོ་ནར་ལྡོག་གི་གཞན་དག་ལ་ནི་མ་ཡིན་ནོ་ཟེར་ཡོད་རེད་བ། རེད་བ། ད་ལྡོག་ཟེར་བ་དེ་སྤངས་པར་སྦྱར་ན་མ་གཏོགས། རེད་བ། མངོན་གྱུར་བ་ལྡོག་པ་ལ་སྦྱར་ན་དེ་ཁག་པོ་ཆགས་ཀྱི་རེད། སངས་རྒྱས་ཁོ་ན་ལ་ལྡོག་པར་འགྱུར་གྱི་གཞན་དག་ལ་ནི་མ་ཡིན་ནོ་ཟེར་ཡོད་རེད། ལས་ཤེས་གཉིས་པོ་དེ་ཟེར་ད། ལ། གར་ས། ཡོད་ན་གཉིས་སྣང་འཁྲུལ་པའི་བག་ཆགས་ཡོད་པར་ཐལ་ཟེར་ན། ལ། བྱས་ཙང་དེ་བུམ་འཛིན་རྟོག་པ་ལ་གཉིས་སྣང་འཁྲུལ་པའི་ཆ་ཡོད་རེད་བ། དེ་ཤེས་སྒྲིབ་ཀྱི་འབྲས་བུ་རེད་བ། ཤེས་སྒྲིབ་ཀྱི་འབྲས་བུ་རེད་བ། རེད་བ་ད། རེད་བ། ད་དེ་ནི་ཁོ་རང་དེ་གི་བུམ་འཛིན་རྟོག་པ་དེ་ཁོ་རང་གཉིས་སྣང་འཁྲུལ་པའི་ཡུལ་ཅན་གསལ་རིག་མངོན་གྱུར་བ་དེ་བྱས། དེ་གི་བག་ཆགས་དེ་མངོན་གྱུར་བ་མ་ཡིན་ན་ཡང་རེད་བ། ཁོ་གཉིས་སྣང་འཁྲུལ་པའི་ཁོ་འདི་ན་ཆ་གཅིག་ལྷག་བསྡད་ཀྱི་རེད་བ་ད། ཇི་ལྟར་འཕྲོ་ཡོད་ན། ཁོ་འདི་གོམས་ཆ་དེ་རེད་བ་ཟེར་བ་ད། འཁྲུལ་པའི་ཆ་དེ་ཁོ་རྟོག་པ་དེ་གི་བག་ཆགས་ལྷག་བསྡད་ན་ཁོ་ཡང་ལྷག་འགྲོ་གི་འདུག་བ་བྱས་པ་ད་དེ་རེད་ད། དཔེར་ན་ང་རང་ཚོ་གཉིད་མཐུག་པོ་ཁུག་དུས། བུམ་འཛིན་རྟོག་པ་མངོན་དུ་ཕྱོགས་ཀྱི་མ་རེད་བ། མངོན་དུ་ཕྱོགས་ཀྱི་མ་རེད་དེ། དེ་བུམ་འཛིན་རྟོག་པའི་ས་བོན་ཟེར་ན་མི་འདུག་བག་ཆགས་དེ་ཡོད་རེད་བ། བག་ཆགས་ཡོད་དུས་བུམ་འཛིན་རྟོག་པ་ལ་ཁོ་གཉིས་སྣང་འཁྲུལ་པའི་ཆ་ཅིག་ཡོད་རེད་བ། མངོན་གྱུར་བ་དེ་ལ། དེ་ལ་ཡོད་པའི་མངོན་གྱུར་བ་དེ་གི་གཉིས་སྣང་འཁྲུལ་པའི་ཆ་དེ་གི་བག་ཆགས་འདྲ་པོ་དེ་མི་གི་བུམ་འཛིན་རྟོག་པའི་བག་ཆགས་དེ་ནང་མཉམ་དུ་འདྲེས་ཏེ་ཡོད་རེད་བ། རེད་བ། ད་གཉིད་སད་སོང་ན་ཁོ་དེ་ཡ་ཤེས་པ་མངོན་གྱུར་ངོ་ལ་ཡར་སླེབས་ན་གཉིས་སྣང་འཁྲུལ་པའི་གཉིས་སྣང་ཡར་སྣང་ཡོང་དགོས་རེད་བ། ད་དེ་ར་ཅིག་འཕྲོ་གི་འདུག་སྐོར་ར་རྒྱབ་བསྡད་དགོས་རེད་བ། འོ་དེ། ང་རང་ཚོའི་རྒྱུད་ལ་བུམ་འཛིན་རྟོག་པའི་བག་ཆགས་ཅིག་ཡོད་རེད་བ། དེ་ནང་བཞིན་གྱི་རྒྱུན་མཐའ་བའི་རྒྱུད་ལ་ཡོད་རེད་པས་ཟེར་ད། བྱང་སེམས་རྒྱུན་མཐའ་བའི་རྒྱུད་ལ། དེ་ཡོད་ན་དེ་ཤེས་སྒྲིབ་ཀྱི་འབྲས་བུ་གཉིས་སྣང་འཁྲུལ་པའི་ཆ་དེ་ཡོད་འཕྲོ་ཡོད་འཕྲོ་བྱེད་བསྡད་ཡོད་རེད་ད། འོ་དེ། ད་བུམ་འཛིན་རྟོག་པ་དེ། ཁོ་བུམ་འཛིན་རྟོག་པ་དེ་བུམ་པ་བདེན་པར་གྲུབ་པ། ཁོ་བུམ་པ་ཞེན་པ་ནང་བཞིན་ཁོ་ལས། བུམ་པ་བདེན་པར་གྲུབ་པ་སྣང་བསྡད་ཡོད་རེད། དེ་དང་མཉམ་དུ་ལས་ཁོ། གང་བྱེད་བུམ་པ་བདེན་པར་ཞེན་པའི་ཞེན་པ་དང་འདྲེས་ཏེ་ཡོད་རེད་ད་ཁོ་གཉིས། རེད་བ། འདྲེས་ཏེ་ཡོད་རེད་བ། ཞེན་པ་དེ་བག་ཆགས་དེ་འདྲ་སྐོར་ར་རྒྱབ་བསྡད་ཡོད་རེད་བ་ད། དེ་ལོགས་ཀ་བཟོ་ཐུབ་ཀྱི་མ་རེད་བ། ཡང་མིན་ན་ཁོ་རང་དེ་གཉིས་སྣང་འཁྲུལ་པའི་བག་ཆགས་དེ་ཤེས་སྒྲིབ་དེ་ཕར་ལྡོག་པ་ཡིན་དུས། དེ་དུས་ཁོ་བག་ཆགས་དེ་གཙང་མ་ར་ཅིག་ཆགས་ཟེར་ལབ་དགོས་ཡིན་ན། ཧ་ཡང་གོ་གི་མི་འདུག་ད་རེད་བ། ཧ་ཡང་གོ་གི་མི་འདུག་ད་ཐེག་ཆེན་སེམས་བསྐྱེད་ཡོད་གསུངས་ན་ད། ང་ཚོ་ད་གིན་རྟགས་གསལ་བཏང་དགོས་རེད་བ། རེད་བ། ད་དེ་ཤེས་སྒྲིབ་སྐོར་དེ་ང་ཚོ་སྟོང་ཐུན་དང་སྟོང་ཐུན་ཆེན་པོ་ནང་ལ་འདི་ག་ལ་གང་ཚང་གསལ་ཁ་མང་པོ་ཡོང་གི་འདུག་དེ་ཚོ་གཟིགས་ཡ་རེད། ད་དེ་ཁ་ཐུག་ལ་ང་ཚོ་ཡིག་ཆ་གི་འདི་ཁ་ཐུག་དབུ་མ་མཐའ་དཔྱོད་དུ་གཟིགས་དང་རེད་བ། སྤྱི་མཐའ་དཔྱོད་གཟིགས་དང་། ཉོན་མོངས་ཀྱི་ས་བོན་ལ་བག་ཆགས་སུ་བྱས་པ་གཅིག་དང་ཉོན་མོངས་ཀྱི་ས་བོན་མིན་པའི་བག་ཆགས་གཉིས་ལས་ཤེས་སྒྲིབ་ཏུ་འཇོག་པ་ནི་ཕྱི་མ་སྟེ། ཉོན་མོངས་ཀྱི་ས་བོན་ཐམས་ཅད་ཟད་པས་བདེན་འཛིན་མི་སྐྱེ་ཡང་། བག་ཆགས་ཀྱིས་བསླད་པའི་སྣང་ཡུལ་ལ་འཁྲུལ་པའི་བློ་སྐྱེས་པའོ། གསུངས་ཤག་ད། བག་ཆགས་ཀྱིས་བསླད་པའི་ད་ཞེན་པ་དེ་སླེབས་ཀྱི་མ་རེད། བདེན་ཞེན་སླེབས་ཀྱི་མ་རེད་དེ། བག་ཆགས་དེ་ཡོད་པ་ཡིན་དུས་བག་ཆགས་དེ་གིས་བསླད་པའི་སྣང་ཡུལ་ལ་འཁྲུལ་བློ་སྐྱེ་བའོ་གསུངས་བཞག་ཡ། དེ་ནས། སྣང་ཡུལ་ལ་འཁྲུལ་བའི་བློ་སྐྱེ་བའོ། ད་དཔེར་ན་ང་ཚོ་སངས་རྒྱས་ཀྱི་སྤྲུལ་པའི་གང་ཟག་ང་ཚོ་དེ་སངས་རྒྱས་ཀྱི་སྤྲུལ་པ། ད་མཆོག་གི་སྤྲུལ་སྐུ་ལ་ཞུ་ཤེས་ན་འགྲིག་གི་འདུག་ད་ལྟ་འདི་རྒྱལ་སྲས་གཞོན་ནུ་དོན་གྲུབ། རྒྱལ་སྲས་གཞོན་ནུ་དོན་གྲུབ་ནི་སྤྱན་ཤེལ་དེ་འདྲའི་སྔོན་པོ་ཅིག་བསྣམས་ནས་གངས་རི་དཀར་པོ་ལ་ལྟ་ན་གངས་རི་དཀར་པོ་དེ་དབང་ཤེས་ལ་སྔོན་པོ་སྣང་གི་མ་རེད་པས། སྤྱན་ཤེལ་དེ་སྔོན་པོ་འདྲ་པོ་ཅིག་བཞེས་ནས་རེད་པ། གངས་རི་ལ་ཕར་ལྟ་གི་ཡིན་ན། ལ། ག་ས། རྒྱལ་སྲས་གཞོན་ནུ་དོན་གྲུབ་རེད་པ། སྤྱན་ཤེལ་དེ་འདྲའི་སྔོན་པོ་འདྲ་པོ་ཡང་ན་ལྗང་གུ་འདྲ་པོ་ཅིག་བཞེས་ནས་གངས་རི་ལ་ཕར་ལྟ་གི་ཡིན་ན་ཟེར་བ། གངས་རི་དེ་ནི་ལྗང་གུ་འདྲ་པོ་ཅིག་སྣང་གི་མ་རེད་པས་ཟེར་དབང་ཤེས་ལ། ལ། སྣང་ན་དེ་འཁྲུལ་སྣང་རེད་པ། སངས་རྒྱས་ལ་འཁྲུལ་སྣང་ཡོད་པར་ཐལ་ཟེར་ན། ལ། ག་རེ་ཟེར། འདི་ག་རེ་རེད་ཟེར་ན། ལ། སངས་རྒྱས་ལ་གངས་རི་སྔོན་པོ་སྣང་ཡོད་པར་ཐལ་ཟེར་ན། ཡང་ན་མིག་ཤེལ་རྒྱབ་མ་རྒྱབ་གལ་ཡོད་མ་རེད། ཁོ་ད་ག་རང་གངས་རི་དཀར་པོ་མཐོང་དེར་ལབ་དགོས་རེད་ག་རེ། ལ། ད་གངས་རི་འཁྲུལ་སྣང་ཡིན་ན་མིན་ན་ད་ཁ་ཤས་གངས་རི་སྔོན་པོ་སྣང་ཟེར་བ་རེད་མ་སྣང་ཟེར་བ་རེད། སངས་རྒྱས་ལ་གངས་རི་སྔོན་པོ་སྣང་ཡོད་པར་ཐལ་ཟེར་ན། ལ། ཡང་མིན་ན་འདི་གི་འདི་འདྲའི་ཧ་མ་གོ། ད་སངས་རྒྱས་ཀྱི་མཆོག་རྒྱལ་སྲས་གཞོན་ནུ་དོན་གྲུབ་ཀྱི་མིག་གི་དབང་པོ་འབྱོར་བ། མི་ཡི་མིག་དབང་རེད་པ། ང་ཚོའི་མིག་དབང་ནང་བཞིན་རེད་པ། ང་ཚོའི་གི་མིག་དབང་ནང་བཞིན་ཡིན་ཟེར་ན། མིག་གི་དབང་པོ་རེད་པ། འོ་དེ་ནང་བཞིན་ཡིན་ན་དེ་ནི་གངས་རི་སྔོན་པོ་སྣང་འགྲོ་གི་རེད་པ། རྒྱལ་སྲས་གཞོན་ནུ་དོན་གྲུབ་ད་ནི་ང་ཚོ་སན་གི་ལཱ་སི་འདྲ་པོ་དེ་འདྲ་ཅིག་བཞེས་ན་ཨ་ནི་ཁོ་ཏོག་ཙམ་ཕར་ནག་པོ་ར་སྣང་གི་རེད་པ། ཉི་མའི་འོད་མར་བཅག་གི་རེད་པ། ཉི་མའི་འོད་བཅག་ཀྱོག་ཏུ་སྣང་གི་རེད། ཉི་མའི་འོད་ཆ་ཚང་ཕར་སྣང་བསྡད་གི་རེད་མིག་ལ། ཡང་མིན་ན་སངས་རྒྱས་མིག་ཤེལ་གྱི་གྱོན་ཡ་མེད་མི་ད། ལ། ག་ས། མིག་ཤེལ་གྱོན་མ་གྱོན་གྱི་མེད་ཡིན་པར་ད་དབང་པོ་དེ་ལ། མིག་མིག་དབང་རང་ཡིན་ན་ནི་ཡོད་དགོས་ཀྱི་རེད་རོ། མིག་མིག་དབང་རང་ཡིན་ན་ནི་ཡོད་དགོས་རེད་ད། ཧ་གོ་མ་སོང་ད། ད་དེ་ལ་ཡང་ང་ཚོ་ཉོན་མོངས་ཀྱི་ས་བོན་ལ། ཉོན་མོངས་ཀྱི་ས་བོན་ལ་བག་ཆགས་སུ་བཞག་པ་གཅིག་རེད་བ། ད་ཉོན་མོངས་ཀྱི་ས་བོན་ལ་བག་ཆགས་སུ་བཞག་པ་ཡིན་ན། ཉོན་མོངས་ཀྱི་ས་བོན་ལ་བག་ཆགས་སུ་བཞག་པ་ཡིན་ན། ཉོན་མོངས་ཀྱི་ས་བོན་ལ་བག་ཆགས་སུ་བྱས་པ་གཅིག་བྱས་རེད་བ། ད་ཉོན་མོངས་ཀྱི་ས་བོན་མ་ཡིན་པའི་བག་ཆགས་གཉིས་ལས་ཤེས་སྒྲིབ་ཏུ་འཇོག་པ་ནི་ཕྱི་མ་ཡིན་ཟེར་བ། ཉོན་མོངས་ཀྱི་ས་བོན་མ་ཡིན་པའི་བག་ཆགས་ག་འདྲ་ཞིག་བཞག་དགོས་རེད། ག་འདྲ་འདྲ་པོ། ད་ད་ལྟ་ང་ཚོ་ནས་ཀྱི་ས་བོན་དེ་ཚོ་ཁོ་ཚོ་གི་ཚན་རིག་པ་དེ་ཚོ་ག་རེ་བཟོ་ཐུབ་ཀྱི་ཡོད་ཟེར་ན། སྟོན་ཐོག་ཁོ་རང་ལན་གཅིག་མ་གཏོགས་མི་སྐྱེ་ཡ་བཟོས་ཡོད་རེད་ཁོ་ཚོ་གི། ཡི་གེ་ལས་རིགས་རྫས་སྦྱོར་བ། ནས་ཀྱི་ས་བོན་གྱི་རིགས་རྫས་དེ་ལ་ཁོ་རང་མོ་ཌི་ཕའི་བྱས་ཅིག་ཟེར་ལབ་འདུག་ཁོ་ཚོས་བསྒྱུར་བཅོས་བཏང་དགོས་རེད་ད། བསྒྱུར་བཅོས་བཅོས་བསྒྱུར་བྱས་ནས་ལན་གཅིག་མ་གཏོགས་སྐྱེ་མེད་བཟོ་ཡ་འདུག་བ། རེད་བ། ད་དེ་དཔེ་སྡུག་ཅག་ཆགས་དགོས་ད། ལན་གཅིག་མ་གཏོགས་སྐྱེ་མེད་བཟོ་ཚར་དུས། ཞིང་པ་དེ་ཚོ་ད་དཀའ་ངལ་ཞེ་པོ་རེད་བ། ས་བོན་དེ་ཁོ་ཚོའི་ལག་པ་ནས་ཀམ་པ་ནི་བཟོ་གྲྭ་ནས་མར་ཉོ་དགོས་ཆགས་ཚར་བ། མར་བཙོང་རྒྱུ་དེ་ལས་ཁོ་ལན་གཅིག་མ་གཏོགས་སྐྱེ་ཡ་ཡོད་མ་རེད། ད་ལོ་བཏབ་ན་ཡང་། ད་ལོ་ཞིང་ཁ་ནས་སྐྱེ་རྒྱུ་དེ་མགོ་ནས་བཏབ་ན་སྐྱེ་གི་མ་རེད། རེད་བ། ད་ཁོ་རང་ཚོ་ནས་མར་ཉོ་དགོས་རེད་ད་དེ། བཙོང་དུས་ཙམ་ནས་ལན་རེ་རེ་མ་གཏོགས་སྐྱེ་མེད་མཁན་བྱས་ནས་བཟོས་ནས་བཙོང་བསྡད་དགོས་རེད། འོ་ད་དེ་ནང་བཞིན་ཁོ་རང་། ཡི་གེ་ལས་དགྲ་བཅོམ་པའི་འབྲས་བུ་ཐོབ་དུས་ཙམ་པོ་ནས་ཁོ་ཉོན་མོངས་མངོན་གྱུར་བ་སྐྱེ་ཡག་གི་མགོ་ནས་མགོ་ནས་ཡང་མངོན་དུ་གྱུར་བསྡད་ཀྱི་ཅིག་ཡོད་རེད་བ། ཆ་ཡོད་རེད་བ། འོ་འདི་བཅོམ་ཟེར་ལབ་དགོས་རེད་ད། རེད་བ། འདི་བཅོམ་རེད། ཡིན་ན་ཁོ་ཤུལ་གྱི་ལྷག་བསྡད་ཡོད་ད། རེད་བ། ཁོ་ཕ་གི་ལ་ད། ཁོ་ས་བོན་ཁོ་རང་བསྟན་ཡོད་རེད་ད། དེ་མགོ་ནས་མྱུ་གུ་སྐྱེ་མེད་མཁན་བཟོ་ཡ་ཡོད་རེད་ད། འོ་དེ་འདྲ་བསམ་བཏང་ན་འགྲིག་གི་རེད་ད། ས་བོན་དེ་བསྟན་ཡ་ཡོད་རེད་ཟེར་བ། དེ་མགོ་ནས་མྱུ་གུ་སྐྱེ་མེད་མཁན་བཟོ་ཡ་ན་འདི་འདྲ་ཅིག་ཕར་དཔེ་ཅིག་བསམ་བཏང་ད། ཕན་ཐོགས་འདུག་པས། ཁོ་ཚོ་གི་རིགས་རྫས་དེ་ལ་ཕར། བསྐྱར་དུ་བསྐྱར་དུ་བསྐྱར་དུ་སྐྱེ་ཡག་གི་ཁོ་རང་མི་སྒེར་གཅིག་སྒྲིག་བཞག་ཡོད་རེད་ད། རེད་བ། DNA ནང་ལ་གཅིག་སྒྲིག་བཞག་ཡོད་རེད། འདི་ལ་འགྱུར་བ་བཏང་བཞག་ཡོད་རེད་ད། ད་དེ་ཨ་ནི་ཡི་གེ་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་ཡེ་ཤེས་ཀྱི་མེ་དེ་གིས་ཨ་ནི་ཉོན་མོངས་མངོན་གྱུར་བ་སྐྱེ་ཡག་གི་ས་བོན་དེ་རེད་བ། ས་བོན་དེ་ཡེ་ཤེས་མེ་དེ་གིས་བསྲེགས་བཞག་པ་རེད་ཟེར་ད་ཁོ་རེད་བ། ནུས་པ་དེ་བཅོམ་བཞག་པ་རེད། འོ་དེ་དེ་ཚོའི་བག་ཆགས་རེད་ཡིན་རྒྱུ། བདེན་འཛིན་གྱི་བག་ཆགས་རེད་རེད་བ། ད་ག་རེ་ལྷག་ཡོད་རེད་ཟེར་ན། ད་ཡི་གེ་རྗེས་ཐོབ་ལ་ཡར་ལྡང་དུས་ཙམ་པ་ནི་ཁོ་བདེན་པ་གྲུབ་པ་སྣང་ཡོང་གི་ཡོད་རེད་བ། བདེན་སྣང་སླེབས་ཡོང་གི་ཡོད་རེད་བ། བསྙོན་དུ་མེད་པ། གཉིས་སྣང་འཁྲུལ་པའི་ཆ་དེ་སླེབས་ཡོང་གི་ཡོད་དུས་དེ་གཉིས་སྣང་འཁྲུལ་པའི་ཆ་སྐྱེ་མཁན་གྱི་ད་དུང་མི་དགེ་གོམས་ཆ་ཅིག་ལྷག་བཞག་ཟེར་ད། གོམས་ཆ་ཅིག་ལྷག་བཞག་འོ་ད་དེ་ནི་ས་བོན་མ་ཡིན་པའི་ཤེས་སྒྲིབ་ཉོན་མོངས་ཀྱི་བག་ཆགས་རེད་ཤག་ཉོན་མོངས་པའི་བག་ཆགས་རེད་ཤག་ཉོན་མོངས་པའི་ས་བོན་མ་ཡིན་པའི་ཉོན་མོངས་པའི་བག་ཆགས། ད་དཔེར་ན་ང་ཚོ་དེ་ཉོན་མོངས་མངོན་གྱུར་བ་དེ་ཕ་གི་འགག་འགྲོ་དུས་ཙམ་པ་ཁོ་བག་ལ་ཉལ་འགྲོ་གི་རེད་བ། བག་ལ་ཉལ་ནས་ཡང་དེ་གི་མཇུག་ཐོགས་སུ་ཉོན་མོངས་མངོན་གྱུར་བ་བསྐྱར་དུ་ཡར་སྐྱེ་དུས་ཙམ་པ་ནི། ཉོན་མོངས་མངོན་གྱུར་བ་འགྲོ་ཡ་དེ། ཁོ་རང་བག་ཆགས་དེ་ནང་ལོགས་ལ་ཉོན་མོངས་མངོན་གྱུར་བ་ཡར་འགྲོ་བསྡད་མཁན་གཅིག་དང་མི་འགྲོ་མཁན་གཅིག་ཆ་གཉིས་ཡོད་རེད་བས། ག་འདྲ་རེད། ཉོན་མོངས་མངོན་གྱུར་བ་དེ་གི་ཉེར་ལེན་བྱེད་མཁན་གཅིག་དང་། ཉེར་ལེན་མི་བྱེད་མཁན་ཆ་གཉིས་ཡོད་རེད་བས། ལྟ་ས་བཏང་དགོས་རེད། རེད་བ། ད་ས་བོན་གྱི་ཆ་དེ་ཁོས་ཉེར་ལེན་བྱེད་དགོས་རེད། ས་བོན་མ་ཡིན་པའི་ཆ་དེ་གི་ཉེར་ལེན་བྱེད་དགོས་མ་རེད། ཁོ་བདེན་འཛིན་འདྲ་བོ་བྱས་ན་ཁོ་ས་བོན་མ་ཡིན་པའི་ཆ་དེ་གི་བདེན་ཞེན། བདེན་པ་ཞེན་པའི་ཞེན་པ་མངོན་གྱུར་བ་ཅིག་གིས་ཉེར་ལེན་བྱེད་དགོས་མ་རེད་རོ། ག་རེ་བྱེད་ཀྱི་རེད་ཟེར་ན། འདི་བློ་ཞེན་པ་དེ་འདྲ་ལས་ཁོ་བདེན་གྲུབ་སྣང་བ་དེ་གཅིག་པོ་སྐྱེ་གི་རེད་ཟེར་བ། བདེན་སྣང་གཅིག་པོ་སྐྱེ་བསྡད་ཀྱི་རེད་ད། བདེན་སྣང་གཅིག་པོ་སྐྱེ་མཁན་གྱི་ཆ་དེ་ལས་ས་བོན་མ་ཡིན་པའི་ཆ་རེད་བ། ཞེན་པ་སྐྱེ་ཡོང་མཁན་ཅིག་ཡིན་ན་ཨ་ནི་ས་བོན་ཆ་ཡིན་ལབ་དགོས་ཡིན་ན། འོ་ད་འདི་འདྲ་ཅིག་དགོངས་པ་བཞེས་ཤོག་རོ། འདི་གཉིས་ཡོད་རེད་ཟེར་ཁོ་རང་། སྣང་བ་སྐྱེ་ཡ་དང་ཞེན་པ་སྐྱེ་བའི་ཆ་གཉིས་ཡོད་རེད་ཟེར་རོ། ད་དགྲ་བཅོམ་པའི་འབྲས་བུ་ཐོབ་དུས་བདེན་ཞེན་སྐྱེ་ཡ་གི་ས་བོན་དང་བཅས་པ་དེ་ཁོ་ལྡོག་འགྲོ་གི་རེད་ཟེར་ད། ཞེན་པ་སྐྱེ་ཡ་གི་ཆ་ཅིག་ཡོད་རོ་བག་ཆགས་ནང་ལོགས་ལ། འོ་དེ་རིགས་ཚང་མ་ལ་ཁོ། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན། ཡེ་ཤེས་ཀྱི་མེ་དེ་གིས་ཁོ་ཚིག་འགྲོ་གི་རེད་ད་རེད་བ། དེ་ཚིག་འགྲོ་གི་རེད། ཞེན་པ་སྐྱེ་ཡག་རེད་བ། ད་བདེན་ཞེན་སྐྱེ་ཡག་གི་དེ་ཚིག་པ་ཡིན་དུས། དེ་ནས་ཆགས་སོགས་ཉོན་མོངས་ཐམས་ཅད་ད་བཅོམ་འགྲོ་གི་རེད། རེད་བ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་ཡིན་པ། དེ་རེད། ཁོ་ཡི་གེ་ལྷག་པར་སྒྲོ་འདོགས་པ་དེ། ལྷག་པར་སྒྲོ་འདོགས་པ་དེ་བཅོམ་བཞག་ན། རེད་བ། ད་ཁྱད་པར་སྒྲོ་འདོགས་པའི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཐམས་ཅད་རང་བཞིན་གྱིས་ཁོ་བཅོམ་འགྲོ་གི་ཡོད་ས་རེད་བ། ད་ག་བ་དོ། ཡིན་ན་ཡང་ད་བློ་ལ་ཤར་ཆེད་དུ་ཁྱེར་ཤོག་ཟེར། ད་ག་རེ་བཞག་ཟེར་རོ། བག་ཆགས་ས་བོན་ཡིན་མཁན་ཅིག་དང་ས་བོན་མ་ཡིན་གྱི་བག་ཆགས་གཉིས་ག་རེ་ཡོད་ཟེར་ད་དེ་ལ། འོ་ན་ང་ཚོ་བུམ་འཛིན་རྟོག་པ། བུམ་འཛིན་རྟོག་པའི་བག་ཆགས་དེ་ལ། བུམ་འཛིན་རྟོག་པ་གི་ས་བོན་ཡིན་མཁན་ཅིག་དང་། བུམ་འཛིན་རྟོག་པའི་ས་བོན་མ་ཡིན་མཁན་ཅིག་ཆ་གཅིག་གཉིས་ཡོད་རེད་པས་ཟེར་ན། ལ། བག་ཆགས་ཚང་མ་ལ་ས་བོན་ཡིན་མཁན་ཅིག་དང་ས་བོན་མ་ཡིན་མཁན་གཉིས་གཉིས་ཡོད་རེད་པས། ཐེག་ཆེན་སེམས་བསྐྱེད་ཀྱི་བག་ཆགས་དེ་ལ་ཡང་ཐེག་ཆེན་སེམས་བསྐྱེད་ཀྱི་ས་བོན་ཡིན་མཁན་ཅིག་དང་། ཐེག་ཆེན་སེམས་བསྐྱེད་ཀྱི་ས་བོན་མ་ཡིན་མཁན་གཉིས་ཡོད་རེད་པས། ག་འདྲ་བྱ། ག་རེ་བྱ། ཅིག་གོ་མ་སོང་ད། གོ་སོང་། ད་ཉི་མ་གོ་སོང་། ལ། ག་རེ་བྱ། ས་བོན་དེ་བག་ཆགས་མ་ཡིན་ཟེར། ས་བོན་བག་ཆགས་ཡིན་ལབ་དགོས་ཀྱི་འདུག་ཨ་ནི། ཉོན་མོངས་ཀྱི་ས་བོན་ལ་བག་ཆགས་སུ་བྱས་པ་གཅིག་དང་། ལ། ག་རེ་ཟ། བདེན་འཛིན་གྱི་ས་བོན་དེ་བདེན་འཛིན་གྱི་བག་ཆགས་མ་ཡིན་ཟེར་ལབ་ཡིན་པས། ལ། དེ་མ་རེད་བ། ག་རེ་ལབ་ཡིན། བདེན་འཛིན་གྱི་ས་བོན་དེ་བདེན་འཛིན་བག་ཆགས་རེད་བ། ད་ང་ཚོ་བག་ཆགས་ལ་ད་ལྟ་བར་དུ་ད་གིན་ནི་ས་བོན་ཡིན་མཁན་གཅིག་དང་ཨ་ནི་ས་བོན་མ་ཡིན་པའི་ཆ་གཅིག་གཉིས་ཕྱེ་དེ་རེད་ད་དེ་རེད་བ། ད་འདི་ཡང་བློ་ལ་ཡ་ཅིག་གསལ་པོ་ཅིག་ཤར་ཡག་ཆེད་དུ་རེད་བ། དཔྱད་པ་བྱེད་དགོས་རེད། ད་བག་ཆགས་ཐམས་ཅད་ལ་ཡོད་རེད། སྔོ་འཛིན་མིག་ཤེས་ཀྱི་བག་ཆགས་དེ་ལ་ཡང་། སྔོ་འཛིན་མིག་ཤེས་ཀྱི་ཅིག་ས་བོན་ཡིན་མཁན་ཅིག་དང་། སྔོ་འཛིན་མིག་ཤེས་ཡང་མངོན་གྱུར་བ་སྐྱེ་མཁན་ཅིག་དང་། ཡང་དེ་མ་ཡིན་མཁན་གྱི་ཡང་བག་ཆགས་ཅིག་གཉིས་ཡོད་རེད་པས། ལ། ལ། དེ་ག་འདྲས་བཞག་འོ་ཟེར་ན། སྔོ་འཛིན་མིག་ཤེས་ས་བོན་མ་ཡིན་མཁན་སྔོ་འཛིན་མིག་ཤེས་ཀྱི་བག་ཆགས་ག་འདྲས་བཞག་ཟེར་ན། འདི་ལས་ཀ་ག་རེ་ཡོད་རེད་ཟེར་ན། འདི་གཉིས་ཅིག་ཅར་དུ་མཐོང་ཡ་དེ་ལ། རྒྱུ་བྱེད་ཀྱི་རེད། གེགས་བྱེད་ཀྱི་རེད་ཟེར། རྒྱུ་བྱེད་ཀྱི་རེད་ཟེར། རྒྱུ། ག་འདྲ་བྱེད་ཀྱི་རེད་དེ། སྔོ་འཛིན་མིག་ཤེས་ཀྱི་ས་བོན་མ་ཡིན་པའི་བག་ཆགས་དེ་གིས། ཁོ་གལ་ཆེན་པོ་རེད་དོ། འདི་གཉིས་ཅིག་ཅར་དུ་རྒྱུ་བྱེད་རོགས་བྱེད་ན་ད། གལ་ཆེན་པོ་རེད་དོ། ཉོན་མོངས་ཀྱི་ས་བོན་གྱི་ད་ལྟ་བག་ལ་ཉལ་དེ་ནས་ད་ང་ཚོ་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་སྐབས་སུ་ཉོན་མོངས་བག་ལ་ཉལ་འགྲོ་གི་རེད་བ། རེད་བ། དེ་འདྲ་འགྲོ་ཆེད་དེ་ག་ཚོད་དགོས་རེད། ས་བོན་གྱི་བག་ཆགས་ཆེ་བྱས་ན། དེ་གི་ནི་ཁོ་བྱེད་ཐུབ་ག་ལ་ནི་ཁོ་དེ་གི་དབང་གིས་ཉོན་མོངས་དྲངས་དགོས། དེ་ཉོན་མོངས་ཀྱི་ས་བོན་ཞེས་པ་དེ་ནི་ཅི་ཞེ་ན། འོ་ད་ག་རེད། ཁོ་རང་ས་བོན་ཟེར་དུས་ཉོན་མོངས་མངོན་གྱུར་བ་ཉེར་ལེན་བྱེད་མཁན་དེ། སླར་ཡང་ཉོན་མོངས་མངོན་གྱུར་ཚུར་ངོ་བོ་འགྲོ་མཁན་སྦྱོར་བ། དེ་ས་བོན་རེད་ཟེར་ཏེ། རེད་བ། ད་དེ་མ་ཡིན་མཁན་གྱི་དེ། ད་གང་བྱེད་ད་ནི་ང་ཚོ་ག་རེ་བསམ་བློ་འཁོར་བྱས་པ་ལབ་ན། ཁོ་བདེན་ཞེན་སྐྱེ་མཁན་གྱི་ཆ་སྦྱོར་བ། བག་ཆགས་དེ་ནང་ལོགས་ལ་བདེན་ཞེན་སྒོ་ནས་སྐྱེ་མཁན་གྱི་ཆ་ཅིག་ཡོད་རེད་ཟེར་བ། དེ་ས་བོན་རེད། ཁོ་བདེན་ཞེན་མ་སྐྱེས་ན་ཡང་བདེན་སྣང་ཙམ་སྐྱེ་མཁན་གྱི་ཆ་ཅིག་ཡོད་རེད་ཟེར་བ། དེ་ཨ་ནི་ས་བོན་མ་ཡིན་པའི་གོམས་ཆ་དེ་རེད་ཟེར་ཨ་ནི་ཟེར་ལབ་ན་མ་གཏོགས། ལབ་ས་རག་གོ་མ་རེད་ད། ད་སྔོ་འཛིན་མིག་ཤེས་དང་བུམ་འཛིན་རྟོག་པ་དེ་ཚོ་ལབ་སོང་ན་ད་ཅི་ཡོད་ན་དེ་ཚོ་ལ་རེད་བ། དེ་ཚོ་བག་ཆགས་ལ་ཡང་སྒོ་ནས་ས་བོན་ཡིན་ངེས་ཅིག་དང་། ས་བོན་མ་ཡིན་གྱི་གཉིས་ཡོད་ཟེར་ལབ་ན་གོ་རྒྱུ་ཅིག་ཡོད་ན། བློ་དོན་མཐུན་ལ། ལ། ད་ཉོན་མོངས་ཅན་གྱི་ཤེས་པ་དེ་ཚོ་གང་ག་ལས་ད་བག་ཆགས་དེ་ཚོ་བཞག་བཞག་གི་བག་ཆགས་དེ་ལ་གཉིས་གཉིས་ཡོད་དེ་ཡོད་རེད། འོ་ན་དེ་ནི་ཉོན་མོངས་ཀྱི་ད་ཞིག་པ་ཅིག་ཡོད་རེད་པ། བདེན་འཛིན་འདྲ་བོ་ཡིན་ན་བདེན་འཛིན་གྱི་ཞིག་པ་ཅིག་ཡོད་རེད་པ། བདེན་འཛིན་གྱི་ཞིག་པ་དེ་ག་རེ་ཡིན། ཤེས་སྒྲིབ་རེད་ག་རེ། གཅིག་གི་ཐལ་འགྱུར་ལུགས་ལ་ཁོ་རང་བག་ཆགས་བསྒོ་ཤེས་དམིགས་བསལ་སྐད་དགོས་མ་རེད། ཞིག་པའི་ཞིག་པ་ཞིག་པའི་ཞིག་པ་བྱུང་ནས་འགྲོ་གི་རེད། ལས་ཡིན་ན་ལས་བསགས་པའི་སྐད་ཅིག་གཉིས་པ་ལ་ཁོ་ལས་འགག་འགྲོ་གི་རེད། རེད་བ། ལས་འགག་ན་ཡང་ཁོ་ཞིག་པ་དེ་གིས་ཞིག་པའི་ཞིག་པ་ཞིག་པའི་ཞིག་པ་ཞིག་པ་བྱས་པ་དེ་འབྲས་བུ་མ་གྲུབ་བར་དུ་ཁོ་ཞིག་པ་དེ་གིས་ཨ་ནི་འགྲོ་བསྡད་ཀྱི་རེད་ཟེར་བ། ཞིག་པའི་ཞིག་པ་ཞིག་པ་ཞིག་པ་བྱས་འགྲོ་བསྡད་ཀྱི་རེད། ཁོ་རང་ཞིག་པའི་རིགས་འདྲ་སྐད་ཅིག་སྔ་ཕྱི་བང་བྱས་འགྲོ་བསྡད་ཀྱི་རེད། དེ་མ་གཏོགས་འདི་བར་ལ་བག་ཆགས་སྐད་ཆ་བཤད་ཀྱི་མི་འདུག་ཨ་ནི། བདེན་འཛིན་གྱི་ཞིག་པ། བདེན་འཛིན་གྱི་ཞིག་པ་དེ་གིས་གཉིས་སྣང་འཁྲུལ་པའི་ཆ་སྐྱེ་གི་རེད་པས། ལ། དེ་ཤེས་སྒྲིབ་ཡིན་ལབ་དགོས་རེད་ག་རེ། ང་ཚོ་དེ་དགེ་བའི་ལས་ཀྱི་ཞིག་པ་དགེ་བ། མི་དགེ་ལས་ཞིག་པ་མི་དགེ་བ་ཤར་མ་ཤར། ཞིག་པ་དེ་ཁྱོད་ཚོ་འགྲོ་ས་ད་ནི་འོག་ལ་ཡོང་རྒྱུ་རེད་བ། ད་ང་འོག་ལ་ལྟ་ཆོག་གི་རེད། འོ་དེ་བྱས་ཡ་ད། བག་ཆགས་ཀྱིས་བསླད་པའི་ག་རེ་ཟ། སྣང་ཡུལ་བློ་སྐྱེད་དོ། ད་གང་ཚོ་ག་པར་བཞག་དགོས་ན། སངས་མ་རྒྱས་པའི་འཕགས་པ་རྣམས་ཀྱིས་ཏེ་ཤེས་སྒྲིབ་ཀྱི་མ་རིག་པ་མ་སྤངས་པས་རྗེས་ཐོབ་ཀྱི་སྣང་བཅས་ཀྱི་རྟོག་པ་དང་། མཉམ་གཞག་ཏུ་སྣང་མེད་དུ་འགྱུར་བའི་རེས་འཇོག་ཡོད་ལ། སངས་རྒྱས་རྣམས་ཀྱིས་ནི་ཆོས་ཐམས་ཅད་དོན་དམ་པ་དང་ཀུན་རྫོབ་པའི་རྣམ་པ་མངོན་པ་སྟེ་མངོན་དུ་གྱུར་པ་རྫོགས་པ་སྟེ་མ་ལུས་པ་དང་བྱང་ཆུབ་པ་སྟེ་རྟོགས་པའི་ཕྱིར། སེམས་དང་སེམས་བྱུང་གི་རྣམ་རྟོག་གི་རྒྱུ་བ་ཐམས་ཅད་གཏན་ལོག་པས། མཉམ་གཞག་དང་རྗེས་ཐོབ་ཀྱི་སྣང་བའི་རྟོག་པ་ཡོད་མེད། རེས་འཇོག་པ་མེད་དོ་བྱས། རེད་བ། བརྟེན་ཞེས་པའི་ཚིག་གིས་འཕགས་པ་གཞན་ལ་མཉམ་གཞག་ཏུ་ལོག་པ་ནི་རེས་འགའ་བ་སྟོན་ལ། དེའི་ཕྱིར་མཉམ་རྗེས་རེས་འཇོག་པ་ཡོད་དོ། དེས་ན་ཤེས་སྒྲིབ་ཀྱི་མ་རིག་པ་གཅོད་པའི་ཕྱིར། དེས་ན་ཤེས་སྒྲིབ་ཀྱི་མ་རིག་པ་གཅོད་པའི་ཕྱིར་ཞེས་པ་ནི་སྣང་བ་ཡོད་པའི་རྒྱུ་མཚན་མིན་གྱི། མཉམ་རྗེས་སུ་སྣང་བ་ཡོད་མེད་རེས་འཇོག་ཏུ་འབྱུང་བའི་སྒྲུབ་བྱེད་དོ། རྒྱུ་མཚན་འགྲོ་སྟངས་དེ་འདྲ་ཡིན། སེམས་དང་སེམས་བྱུང་གི་རྒྱུ་བ་ནི་རྣམ་རྟོག་ལ་བྱེད་པ་ཡིན་ཏེ་ཚིག་གསལ་ལས། རྣམ་པར་རྟོག་པ་ནི་སེམས་ཀྱི་རྒྱུ་བ་ཡིན་ན་དེ་དང་བྲལ་བའི་ཕྱིར་དེ་ཁོ་ན་ཉིད་དེ་ནི་རྣམ་པར་རྟོག་པ་མེད་པ་ཉིད་ཡིན་ནོ། ཡིན་ནོ། ཇི་སྐད་དུ་མདོ་ལས། དོན་དམ་པའི་བདེན་པ་གང་ཞེ་ན། གང་ལ་སེམས་ཀྱི་རྒྱུ་བ་ཡང་མེད་ན། ཡི་གེ་རྣམས་ལྟ་སྨོས་ཀྱང་ཅི་དགོས་ཞེས་གསུངས་སོ་ཞེས་བཤད་དོ། ད་འདི་ཚང་མ་འདི་ཁ་ཐུག་རང་འགྲེལ་ནང་ཚུར་འགྲེལ་པ་རྒྱག་བསྡད་ཀྱི་འདུག་ད་དེ་བཞག་དགོས་འདུག